གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ནི། བོད་རིགས་ཡོངས་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་བྱེད་རྒྱུ་དབུ་མའི་ལམ་གྱི་སྲིད་བྱུས་ཡིན། སྲིད་བྱུས་འདིས་བོད་རང་བཙན་བསྐྱར་གསོ་བྱས་ཏེ་ཁ་བྲལ་འགྲོ་རྒྱུའི་མཐའ་དང་། ད་ལྟའི་བོད་ནང་གི་དྲག་གནོན་གྱི་གནས་སྟངས་རང་འཇགས་སྡོད་རྒྱུའི་མཐའ་གཉིས་ཀྱི་དབུས་ནས། བོད་དོན་དཀའ་རྙོག་སེལ་ཐབས་བྱེད་ཀྱི་ཡོད་སྟབས། ཕྱོགས་གཉིས་ཀ་ལ་ཕན་ཡོན་ཡོད་པ་ཞིག་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་དྲན་ཞུ་ཡས་ཡིན། ང་ཇོ་ཇོ་རྡོ་རྗེ་ཡིན། ད་རིང་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིས་གཉིས་ཕན་དབུ་མའི་ལམ་གྱི་སྐོར་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ལམ་སྟོན་ཕེབས་པ་ཁག་ནས་གུས་པས་ཟུར་འདོན་ཞུས་པ་ཞིག་ཡིན། གཤམ་ལ་འདི་གསན་གཟིགས་ཡོང་བ་ཞུ་རྒྱུ་དང་ཆབས་ཅིག་བརྒྱུད་སྐུལ་གང་ཡོང་གནང་རོགས་གནང་། ང་ཚོ་བོད་པའི་དཀའ་ངལ་འདི་ནམ་རྒྱུན་ངས་འདི་བཤད་བསྡད་ཀྱི་ཡོད། བོད་པ་ནང་འཁྲུག་བརྒྱབ་ནས་དཀའ་ངལ་བྱུང་བ་མ་རེད། ཅིག་ས་ཡོམ་བརྒྱབ་པའི་བཟོ་འདྲ་དེ་འདྲས་ཀྱི་དཔེ་འབྱུང་བའི་གནོད་པ་བྱུང་ནས་དཀའ་ངལ་བྱུང་བ་མ་རེད། ང་ཚོ་བོད་ཀྱི་དཀའ་ངལ་འདི་སྐུ་མགྲོན་གསར་པ་ཅིག་ལུགས་མཐུན་གྱི་གདན་ཞུ་ག་གེ་མེད་པ་ཨེ་ནི་ང་ཚོའི་ནང་ལ་ཡར་ཕེབས་བྱས་རེད་བ། དེ་མེ་མདའ་འཁྱེར་བྱས་ཨེ་ནི་ཐོག་མར་བཅིངས་འགྲོལ་ཟེར་ནས་དགྲ་ཕྱོགས་བཞག་ཡོད་རེད། ཨེ་ནི་ཡང་ཅིག་ཁམས་པ་ཅིག་ཕལ་ཆེར་དེ་དུས་གཞས་ཅིག་ཡོད་རེད། རྒྱ་གུང་ཁྲན་དྲིན་ཆེན་ཕ་མ་རེད། དངུལ་དང་ཡང་ཆར་པ་བབས་བབས་རེད་ཟེར་ཞིག་འདི་འདྲ་ཟེར་ཡག་བྱུང་ཡོད་རེད། དེ་ནས་ག་ལེ་ག་ལེ་ལ་ཡ་ཨེ་ནི་དམ་རུ་དམ་རུ་ཕྱིན་བྱས་ད་བོད་པའི་ཨེ་ནི་དབུགས་བཏང་སྟངས་ཚུན་ཆད་ལོར་ད་མ་ཅིག་སྟངས་འཛིན་རུ་བྱས་ནས་ཡོང་བསྡད་ཡག་བཟོ་འདྲ་ཆགས་ཡོང་དུས་ཙམ་ནས་ད་དཀའ་ངལ་དེ་འཕྲད་པ་རེད་བ། ས་དེ་འདྲ་ཡིན་དུས་གང་ལྟར་དཀའ་ངལ་དེ་སེལ་ཡག་དེ། རྒྱ་མི་རིགས་དང་མཉམ་དུ་ལ་ང་ཚོ་ད་མཛའ་བོ་འཆམ་པོ་དེ་འདྲ་ཅིག་གི་ཐོག་ནས་ང་ཚོ་བདེ་སྡུག་འགྲེལ་བཤད་བརྒྱབ་ནས་ད་དེའི་ཐོག་ནས་སེལ་ཐུབ་པ་ཅིག་བྱེད་ཡ་རེད་མ་གཏོགས། རྒྱ་མི་རིགས་ང་ཚོ་དགྲ་ཁ་གཏད་བཟོས་ནས་སྡུག་བསྔལ་དཀའ་ངལ་དེ་སེལ་ཐུབ་ཡ་མ་རེད་ཤེས་སོང་ང་། དགྲ་ཁ་གཏད་བཟོས་པ་ཡིན་ན་དགྲ་ཁ་གཏད་བཟོས་ནས་ང་ཚོ་དཀའ་ངལ་སེལ་ཡ་བྱས་པ་ཡིན་ན་ང་ཚོ་དཔུང་དགོས་རེད་བ། སྟོབས་དགོས་རེད་བ། ང་ཚོ་བོད་མི་ས་ཡ་དྲུག་རྒྱ་ས་ཡ་སྟོང་ཕྲག་གཅིག་ལྷག་ཙམ་ཡོད་བསྡད་པ་དེ་ང་ཚོ་དེ་གདོང་ལེན་བྱེད་ཐུབ་མེད་པ། ཡང་ཅིག་ཕྱི་ལོགས་ནས་རྒྱལ་སྤྱི་ཡིས་རོགས་བྱེད་ཀྱི་རེད། ཨ་མི་རི་ཀས་རོགས་བྱེད་ཀྱི་རེད། རྒྱ་གར་གཞུང་གིས་རོགས་བྱེད་ཀྱི་རེད་ཟེར་བ་བྱུང་ནས་སྐད་ཆ་དེ་སྟོང་བཤད་རེད་ད། དངོས་ཡོད་གནས་ཚུལ་ཐོག་འགྲོ་གི་རེད་མ་གཏོགས་ཁག་པོ་ཞིག་རེད། བོད་པའི་མི་རིགས་ད་ཆབ་སྲིད་ཐོག་ལ་བཤད་པ་ཡིན་ན་ཡང་། ཆབ་སྲིད་ཀྱི་ཐོག་ལ་དུས་རབས་བདུན་པ། བརྒྱད་པ། དགུ་པ་དེ་དུས་ང་ཚོ་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ཆོས་རྒྱལ་གྱི་མངའ་འབངས་བྱས་བྱས་ད་སྟོབས་དང་ལྡན་པའི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། དེ་བྱས་ནས་རྒྱ་ནག་ལ་དམག་རྒྱབ་ཡག་དེ་འདྲ་བྱས་ཡོད་རེད། ད་དེ་ནས་དུས་རབས་དགུ་པའི་མཇུག་དུ་ནས་ཨ་ནི་བོད་སིལ་བུ་ཆགས་པ་དང་། གོང་ས་ལྔ་པ་ཆེན་པོའི་སྐབས་ནས་དགའ་ལྡན་ཕོ་བྲང་ཚུགས་པ་རེད། བོད་གཞུང་དགའ་ལྡན་ཕོ་བྲང་ཚུགས་པ་རེད། ཨ་མདོ་དགའ་ལྡན་ཕོ་བྲང་འོག་ལ་ཡོད་མ་རེད་ད། ཤེས་སོང་ང་། ད་བར་སྐབས་ཨ་ནི་ཁམས་ཆ་བཞག་ནས་འབྲི་ཆུ་ཤར་རྒྱུད་དང་འབྲི་ཆུ་ནུབ་རྒྱུད་ཟེར་བཤད་ནས་འབྲི་ཆུ་ཤར་རྒྱུད་དེ་དེ་རྒྱ་སྡེ་རེད་ཟེར། ང་ཚོ་དེ་སྔ་ནས་ང་ཚོ་འདི་བཤད་ཡོད། རྒྱ་སྡེ་བོད་སྡེ་ཟེར་ནས་གཉིས་བཤད་ཡོད། དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་དེ་དེ་ཨ་ནི་བོད་སྡེ་བྱས། དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་མིན་པ་དེ་དེ་ཨ་ནི་སི་ཁྲོན་ཁོངས་དང་ཅིག་ཡུན་ནན་ཁོངས་དང་ཅིག་ད་ག་ནང་བཞིན་གྱི་ཨ་ནི་དེ་དུས་ཤེས་མཁན་ཡོད་རེད། ད་དེ་འདྲའི་ཁོངས་ལ་ཡོད་བསྡད་པ་དེ་ཚོའི་གྲས་ཨ་ནི་ཀན་སུའུ། ཀན་སུའུ་ཁོངས་ཆིང་ཧའེ་དེ་ཚོའི་གྲས་རྒྱ་སྡེ་རང་བརྩི་ཞིག་མེད་དུ་བ་བཤད་དུས་དཔེར་ན་ང་ར་ཨ་མདོ་རེད། ང་ཚོ་སྐྱེས་པའི་ཁ་ཐུག་ལ་ང་ཚོའི་དཔོན་པོ་ཟི་ལིང་དམག་དཀྲུག་ཤིང་རེད་མ་གཏོགས་བོད་གཞུང་དགའ་ལྡན་ཕོ་བྲང་ང་ཚོ་རྒྱུས་ཡོད་མ་རེད། འདུག་སེ་བསྡད་པ་རེད་ད། ཕལ་ཆེར་བློ་བཟང་སེང་གེ་ལགས་ལི་ཐང་རེད། ཕལ་ཆེར་འབའ་ལི་རྒྱལ་གསུམ་བྱས་ནས་མར་འབྲི་ཆུ་ཤར་རྒྱུད་ཀྱི་ནང་ལ་ཕལ་ཆེར་ཡོད་བསྡད་པའི་བཟོ་ཅིག་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ཆབ་སྲིད་ཀྱི་ཐོག་ནས་ང་ཚོ་བོད་སིལ་བུ་ཆགས་ནས་སྐྱོ་པོ་ཞེ་པོ་ཅིག་བསྡད་དེ་ཡོད་རེད། ཨ་ནི་གལ་ཆེ་གཅིག་དེ་རང་བཙན་ཟེར་ལབ་པ་ཡིན་ན་ལོ་རྒྱུས་དང་ཏོག་ཁོ་འབྲེལ་བ་ཆགས་ཀྱི་རེད་བ། ལོ་རྒྱུས་དང་འབྲེལ་བ་ཆགས་པ་ཡིན་ན། དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ལ་ཡོད་བསྡད་པ། གྲོས་མཐུན་དོན་ཚན་17ས་ཡིག་བཀོད་མཁན་དེ་དགའ་ལྡན་ཕོ་བྲང་གི་སྐུ་ཚབ་ཆགས་བསྡད་ཡོད་རེད། བྱས་ཙང་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་འདི་གཅིག་པོ་བཟོ་རུ་ཕྱིན་པ་ཡིན་ན། མདོ་སྟོད་སྨད། མདོ་སྨད་ནི་ཆ་ཚང་རེད། མདོ་སྟོད་འབྲི་ཆུ་ཕན་ཆད་ཚུན་ཆད་བྱས་ནས་ཨ་ནི། དེ་ཕན་ཆད་དེ་ད་རྒྱ་སྡེ་ཁོངས་ལ་ཡང་ང་ཚོ་དེ་སྔ་ནས་རྒྱ་སྡེ་བོད་སྡེ་ཟེར་བཤད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་བོད་སྡེ་ཁོངས་དེ་ཁ་ཚང་བཟོ་ཅིག་ཆགས་ཡོང་གི་འདུག་ག་ས་དེ་བྱེད་དུས་བོད་མི་ས་ཡ་དྲུག་ལྷག་ཙམ་ཡོད་པའི་ནང་ནས། ས་ཡ་གཉིས་རང་སྐྱོང་ལྗོངས་ནང་ལ་ཡོད་རེད། ས་ཡ་བཞི་ཙམ་ མདོ་སྟོད་སྨད་ཀྱི་ས་ཁུལ་འདུག་ག། ས་དེ་འདྲ་ཡིན་དུས་ང་ཚོ་ཐུན་མོང་གི་ཁེ་ཕན་བསམ་བློ་བཏང་ན། གང་ལྟར་ང་ཚོ་འདས་པའི་ལོ་སྟོང་ཕྲག་གི་རིང་ལ་ཡ་བོད་གངས་ཅན་གྱི་ཆོས་དང་རིག་གཞུང་མི་རིགས་དང་བཅས་པ་དེ་འདྲ་ཅིག་འཚོ་གནས་ཐུབ་ཡ་དེ་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་འཚོ་ཐུབ་པ་རེད་མ་གཏོགས་ཆོལ་ཁ་དུམ་བུ་དུམ་བུ་ལ་ཕྱིན་པ་ཡིན་ན་ཁག་པོ་ཆགས། བྱས་ཙང་ང་ཚོ་རང་བཙན་གཙང་མ་ཟེར་ལབ་པ་ཡིན་ན་ཡོང་གི་མ་རེད་ལ། ཡོང་བའི་དབང་དུ་བཏང་ནས་བོད་དུམ་བུ་གཅིག་རེད། དེ་ལས་ང་ཚོ་ད་བོད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཁོའི་ནང་བསྡད་བྱས། ང་ཚོ་དངོས་གནས་ཅིག་ཆོས་དང་རིག་གཞུང་སྐད་ཡིག་ང་ཚོ་མི་འདྲ་བྱས་པ་ཡིན་དུས་ཙང་ནས་འདི་གྱད་དེ་ང་ཚོ་སྲུང་སྐྱོབ་ཡག་པོ་བྱེད་ཐུབ་ཡ་ཅིག་དེ་རྒྱ་ནག་གི་རྩ་ཁྲིམས་ནང་ལ་ཡ་ཨེ་ནི་བོད་རིགས་རང་སྐྱོང་བོད་རིགས་རང་སྐྱོང་ཟེར་དེ་མང་པོ་ཞིག་ཡོད་རེད། ད་ང་ཚོ་ག་རེ་བསམ་བློ་བཏང་དགོས་ཟེར་ལབ་ན། བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ར་ཟེར་གི་གཅིག་སྒྲིལ་དེ་ད་ང་ཚོ་སྲོག་ནང་བཞིན་ཆགས་བསྡད་ཡོད་རེད། བྱས་ཙང་བོད་གཅིག་སྒྲིལ་དེ་ཆབ་སྲིད་ཀྱི་ཐོག་ནས་ཟིན་ཡོད་མ་རེད། ཆབ་སྲིད་ཀྱི་ཐོག་ལ་ཀོ་ཐག་ཞེ་པོ་ཅིག་གློད་ཡོད་རེད། ད་བོད་ཆོལ་ཁ་གསུམ་གཅིག་སྒྲིལ་དེ་ག་རེ་བྱས་པ་རེད་ཟེར་ལབ་ན། སངས་རྒྱས་པའི་ཆོས་ཀྱི་ཆེད་དུ་བ། བོད་པའི་ཡི་གེ་འདི་གི་ཆེད་དུ་བ། བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་གིས་བོད་ཆོལ་ཁ་གསུམ་ཚང་མ་ལོག་ད་གཅིག་ཏུ་སྒྲིལ་ཅིག་བྱུང་འདུག་བ། དེ་སྔ་ད་རྒྱ་སྡེའི་ཁོངས་ལ་ཡིན་པ་དེ་ཡི་དེ་གིས་ད་བར་སྐབས་ཅིག་དངོས་གནས་དཀའ་ངལ་འཕྲད་ཡོང་བའི་ཁ་ཐུག་ལ་ཡ། ད་ང་ཚོ་གངས་ཅན་པ་ཟེར་ནས་བཤད་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་བ། ད་དེ་རིང་ཁ་སང་ཆ་བཞག་ན། དེ་སྔ་དགའ་ལྡན་ཕོ་བྲང་གི་འོག་ལ་བསྡད་མ་མྱོང་མཁན་གྱི་མདོ་སྨད་ཀྱི་ས་ཁུལ་དེ་ནས་བོད་ཡིག་གི་མཁས་པ་དང་ཅིག་བོད་ཀྱི་རིག་གནས་ཀྱི་ཐོག་ལ་ཡ་ལས་ཀ་བྱེད་མཁན་མང་ཆེ་ཅིག་མདོ་སྨད་ནས་ཐོན་ཡོང་གི་འདུག་བ། འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། གང་ལྟར་བོད་མི་རིགས་ཆབ་སྲིད་ཀྱི་ཐོག་ལ་ང་ཚོས་འཇོན་ཡོད་མ་རེད། ཀོ་ཐག་ཞེ་དྲག་གློད་ཡོད་རེད། ད་བོད་མི་རིགས་ཅིག་འཚོ་བྱས། དེ་འདྲ་ཅིག་བསྡད་དེ་བོད་མི་རིགས་ཀྱི་རིག་གཞུང་དང་བོད་མི་རིགས་ཀྱི་ཆོས་ཀྱི་ཐོག་ནས་བྱུང་བ་རེད། ས་དེ་འདྲ་ཡིན་དུས། ང་ཚོའི་བོད་པའི་བླ་སྲོག་གི་ཚོད་རུབ་དེ་བོད་ཀྱི་སྐད་ཡིག་འདི་ནང་ལ་ཡོད་བསྡད་པའི་བོད་ཀྱི་ད་སངས་རྒྱས་པའི་ཆོས། སངས་རྒྱས་པའི་ལྟ་གྲུབ། ད་སངས་རྒྱས་པའི་ཆོས་དང་འབྲེལ་བའི་ལྟ་གྲུབ་དང་ད་ག་ནང་བཞིན་གྱི་ནི་ཚན་རིག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས། ཁྱེད་རང་ཚོ་གཞོན་སྐྱེས་ཚོས། ད་ཆོས་ཟེར་ལབ་ན་ཅིག་ཅིག་ཡང་ཅིག་སྤྱིར་བཏང་རུ་བྱེད། ད་ཆབ་སྲིད་ཟེར་ལབ་ན་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་དེ་བསམ་བློ་བཏང་དེ་ཕལ་ཆེར་མ་རེད་ད་ཤེས་སོང་ང་། གལ་ཆེ་དེ་སོ་སོའི་མི་རིགས་ཀྱི་ང་ཚོའི་Tibetan identity གི་ད་ཅིག་བོད་ཀྱི་identity གི་ཤུགས་ཆེ་ཤོས་དེ་བོད་ཀྱི་སྐད་ཡིག་དེ་དང་བོད་ཀྱི་ཆོས་དང་རིག་གཞུང་གི་ཆེད་ཡོད་རེད། ཆ་སོང་ང་། འདི་ཁྱེད་རང་ཚོ་སེམས་ལ་ཅིག་ངེས་པ་བྱེད། བཙན་བྱོལ་ལ་སླེབས་ནས་མ་གཏོགས་ང་ཚོ་བོད་མི་ཟེར་ཡ་དེ་ད་ལྟ་ཡིན་ནའི་རྒྱལ་བ་རིན་པོ་ཆེས་བཀའ་གནང་གི་འདུག་ང་ཚོ་བཙན་བྱོལ་ལ་སླེབས་ནས་ང་ཚོ་Tibetan ཟེར་ཡ་ཚིག་གཅིག་གི་འོག་ལ་བསྡད་པ་རེད་ད། བོད་ཆོལ་ཁ་གསུམ་ཡོངས་སུ་འདུས་པའི་གི་བོད་མི་འདི་གའི་གི་བོད་མི་རིགས་ཀྱི་ངོ་བོ་ཅིག་བསྐྲུན་གནང་བ་རེད་བ། རྒྱལ་བ་རིན་པོ་ཆེ་གིས་Tibetan National Identity ཟེར་ཡ་དེ་ཆོལ་ཁ་གསུམ་གསུམ་ཀ་འདུས་པའི་གི་དེ་བསྐྲུན་གནང་བ་རེད། དེ་ཡིན་དུས་དེའི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་ད་གང་ལྟར་73དང་གཞི་ནས་དགོངས་པ་བཞེས་ནས་དབུ་མའི་ལམ་གྱི་ད་མངོན་གསལ་དོད་པོའི་ཐོག་ནས་མར་བཀའ་གནང་ཡ་དེ་87ཞི་བའི་དོན་ཚན་ལྔ། 88ཀྱི་སི་ཊ་རཱས་སྦུག་གྲོས་འཆར། འོ་འདུག་ཟེར་ནས་མར་ཡོང་ཡ་འདི་གའི་ཚང་མ་ལོ། དབུ་མའི་ལམ་གྱི་སྲིད་བྱུས་ཕེབས་ཡ་དེ་བོད་ཆོལ་ཁ་གསུམ་ལ་དགོངས་པ་བཞེས་ནས་སྲིད་བྱུས་ཕེབས་པ་ཅིག་རེད། ད་དེ་ཤེས་པ་བྱ་དགོས་རེད། དངོས་གནས་བྱས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ལ་ཐུགས་འགན་ཡོད་པ་དེ་བོད་སྡེ་པ་གཞུང་གི་ཁྱབ་ཁོངས་དེ་རེད། ད་ལྟའི་ང་ཚོ་རང་སྐྱོང་ལྗོངས་ཟེར་ཡ་དེ་རེད། དེ་ཡིན་ན་ཡང་མདོ་སྨད་དེ་ཧ་ལམ་གཅིག་གི་ས་ཆ་གི་སྐུ་དབང་དེ་ཕག་གྲུ་འདི་བྱས། ཕག་གྲུའི་ད་སྐུ་དབང་གི་སྨད་ཙམ་དུ་བ་བྱས་ནས་རྒྱ་ནག་མན་ཇུ་གི་འོག་ལ་མདོ་སྨད་ཕལ་ཆེར་དུས་དུས་ནས་ག་ལ་གང་འཚམ་ཤོར་ཚར་རེད་ད། ས་ཆ་ཁ་ཤས་ཁ་ཤས་ཡང་མི་སོ་སོ་ཁྲིམས་ཀྱི་རང་བཙན་བྱས་ནས་གནས་ཐུབ་པ་དེ་འདྲ་བྱུང་ཡོད་རེད། མང་ཆེ་བ་ད་གང་ལྟར་དུས་དུས་ནས་ཕྱིན་ནས་ལོ་ཕལ་ཆེར་ཧ་ལམ་སྟོང་ཕྲག་ཟ་མ་ཟིན་ཏེ་བྱས་ནས་གང་ལྟར་གར་སོང་ད་དེ་འདྲ་བྱས་ནས་ཕར་རྒྱ་མིའི་འོག་ལ་ཚུད་ཚར་བ་རེད། ད་མདོ་སྟོད་ལ་ཆ་བཞག་པ་ན་དེ་རིང་ཁ་སང་ང་ཚོས་འབྲི་ཆུ་ཡན་དང་མན་བཤད་ཀྱི་ཡོད་རེད། ཁ་ཤས་ཀྱིས་སྐམ་ཐོག་གྲུ་ཁ་ཡན་འདབས་དང་མན་འདབས་བཤད་ཀྱི་ཡོད་རེད། ཁ་ཤས་ཀྱིས་རྒྱ་སྡེ་དང་བོད་སྡེ་བཤད་ནས་གང་ལྟར་མདོ་སྟོད་བརྒྱ་ཆ་75ཙམ་རྒྱ་མིའི་འོག་ལ་ཤོར་ཚར་བ་རེད། ཤོར་ཚར་ཡོང་དུས་ད་སྐུ་མདུན་ལ་བོད་སྡེ་པ་གཞུང་ཟེར་འདི་གི་ཐུགས་འགན་ཡོད་པའི་ཆ་ནས་ད་ལྟའི་རང་སྐྱོང་ལྗོངས་འདི་མ་གཏོགས་ཡོད་མ་རེད་དེ། གང་ལྟར་ཆོལ་ཁ་དང་ཆོས་ལུགས་ཚང་མ་ལོ་གང་ལྟར་སྔར་ཆོས་རྒྱལ་ཚོའི་སྐུ་དུས་ནང་བཞིན་བྱས་ནས་ད་དགའ་ལྡན་ཕོ་བྲང་གི་དབུ་ཁྲིད་འོག་ལ་ཚང་མ་ལོ་སྐྱིད་ན་སྐྱིད་སྣང་སྡུག་ན་སྡུག་སྣང་ཡོང་ཡག་གི་ཆེད་དུ་མི་མང་ཉུང་ ལ་དགོངས་པ་མ་བཞེས་པ་བྱས་ཚང་མ་ལོག་ལ་ཡ་གོ་སྐབས་ཕུལ་ནས། ད་གང་ལྟར་ང་ཚོ་སྤྱི་འཐུས་ལྷན་ཁང་དེའི་ནང་ལོགས་ཆོལ་ཁ་དང་བཟོ་དགོས་ཡག་རྒྱུ་མཚན་གཅིག་ཕལ་ཆེར་གནད་འགག་གཅིག་དེ་དུས་ནས་དགོངས་པ་རླབས་ཆེན་པོ་ཅིག་བཞེས་པ་གནང་འདུག་བསམ་གྱི་འདུག། ང་ཚོ་དེ་བཙན་བྱོལ་ལ་ཡོང་ཡག་དེ་སྲིད་དོན་གྱི་སྐད་ཆ་གཅིག་པོ་མ་རེད། སྲིད་དོན་གྱི་སྐད་ཆ་གཅིག་པོ་ཡིན་ན། དེ་ང་ཚོ་དེ་རྒྱ་གར་སླེབས་ཚར་ནས་དབུ་མའི་ལམ་ཟེར་ཡ་དེ་ཕལ་ཆེར་ཡོང་མ་ཤེས་པའི་བཟོ་འདྲ་ཅིག་རེད། ང་ཚོས་ད་དབུ་མའི་ལམ་ཟེར་བསྡད་ཡ་དེ་བསམ་བློ་ཞིབ་ཕྲ་མ་བཏང་བྱས་བྱས། ཡང་མིན་ན་ཅིག་ཞེད་སྣང་རུ་ཅིག་ཐོག་ནས་བྱེད་ཤེས་པ་མ་རེད་ད། ད་འདི་ང་ཁྱེད་རང་ཚོ་དང་འབུད་རུ་རེད། ངས་གསལ་བཤད་ཞིག་མ་བྱས་ན་དེ་རིང་ཁ་སང་ཁྱེད་རང་ཚོ་གཞོན་ནུ་མང་པོ་ཅིག་གིས་དཔེ་ད་རང་བཙན་ཟེར་ཡག་གི་ཞེ་པོ་ཞིག་ད་ཤུགས་རྒྱག་གི་འདུག་བ། རང་བཙན་ཐོབ་ཐང་ང་ཚོ་ཡོད་རེད། ང་གཞོན་ནུ་ཐོག་མར་བཙུགས་པའི་ཁ་ཐུག་ནས་ད་ང་ཚོ་རང་བཙན་ཐོབ་ཐང་ཡོད་ད། ཁྱེད་ཚོས་རང་བཙན་ཐོབ་ཐང་སྐད་བཤད་ཀྱི་ཡོད་དེ་འགྲིག་པ་རེད། དེ་འགྲིག་ཡོད་ད། ད་རེད་དེ་བར་སྐབས་གཅིག་ནས་ད་ང་ཚོ་རྡ་རམ་ས་ལའི་སྲིད་བྱུས་འགྱུར་བ་གཏང་དགོས་ཀྱི་ཟེར་ནས་བཤད་ཀྱི་འདུག་བ། ད་དེ་བཤད་ན་པོ་ལི་ཊི་ཀལ་པར་ཊི་སོགས་ཆགས་པ་རེད་བ། པོ་ལི་ཊི་ཀལ་པར་ཊི་གི་ཐོག་ལས་ཨོ་པོ་ཟི་ཤན་པོ་ལི་ཊི་ཀལ་པར་ཊི་ཆགས་པ་རེད་བ། ས་དེ་འདྲ་ཡིན་དུས་ད་ཡང་ངས་དེ་ངས་ཁྱེད་རང་ཚང་མ་ལོག་ལ་ག་ས་ང་ཚོ་དབུ་མའི་ལམ་ཟེར་རེད། ཁྱེད་རང་ཚོ་དཔེ་དེ་ཡིད་ཆེས་བྱེད་དགོས་རེད་ཟེར་ནས་ངས་དེ་ནམ་ཡང་བཤད་ཀྱི་མ་རེད། ཡིན་ནའི་ངས་དེ་གསལ་བཤད་མ་བྱས་ན་འགྲིག་གི་མི་འདུག་ག་ཤེས་སོང་ང་། དེ་ང་འགན་ཡོད་རེད། གསལ་བཤད་བྱས་ང་འགན་ཡོད་རེད་ལ་ཐོབ་ཐང་ཡོད་རེད། ངས་ཁྱེད་རང་ཚོ་བསམ་བློ་འདི་བཏང་དགོས་རེད། ཁྱེད་རང་ཚོ་འདོད་པ་བྱུང་ནས་མ་བྱུང་ནས་འདི་བསམ་བློ་བཏང་དགོས་རེད་ཟེར་ནས་འདི་ངས་ལབ་ཤེས་ཀྱི་མ་རེད། སོ་སོ་རང་དབང་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ད་བསམ་བློ་ཏན་ཏན་བཏང་ནས་ངས་ད་འདི་དབུ་མའི་ལམ་ཟེར་ཡ་དེ་ཆགས་སྟངས་འདི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པའི་མཐའ་མའི་ཉམས་མྱོང་ག་རེ་བྱུང་བ་རེད་ལབ་ན། ད་རྒྱ་ནག་གཞུང་རང་ལ་ད་འབྲེལ་བ་བྱས་ན་ཡག་ག་ས་ལ་ང་ཡང་མི་དགའ་པོ་བྱེད་ཡག་དེ་དག་ལ་བྱས་ཤེས་པ་མ་རེད། བོད་མི་ས་ཡ་དྲུག་ལ་ད་ལྟའི་གནས་སྟངས་འདིའི་འོག་ལ་ད་བོད་མི་མང་དབུགས་གཏོང་ཐུབ་ཡག་ཅིག་དང་སོ་སོའི་ཆོས་དང་རིག་གཞུང་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡག་གི་གོ་སྐབས་ཡག་ཤོས་དེ་གཉིས་ཕན་དབུ་མའི་ལམ་སྟེང་ནས་ཕྱིན་པ་ཡིན་ན་དེ་ཏན་ཏན་ཡོང་ཡག་གོ་སྐབས་ཡོད་རེད། ང་ཚོ་རང་བཙན་དང་རང་བཙན་བྱས་ནས་ལྐུགས་པ་ཨུ་ཚུགས་བྱས་ནས་ཕྱིན་པ་ཡིན་ན་རྒྱ་མིས་དྲག་གནོན་བྱེད་ཀྱི་མ་བྱེད་ཀྱི་རེད། རྒྱ་མི་སྤེལ་ཐུབ་ཀྱི་མ་རེད། རྒྱ་མི་སྤེལ་ག་རྒྱལ་ཁབ་གཞན་དག་ནས་སུ་གཅིག་ཡོང་གི་མ་རེད། དེ་རྙོག་དྲ་ཤར་ཚར། གང་ལྟར་རྒྱ་དང་བོད་བྱས་ནས་སྔར་ལོ་སྟོང་ཕྲག་2་ཙམ་རིང་ལ་རྒྱ་དང་བོད་བྱས་བསྡད་པ་རེད། མ་འོངས་པ་ལ་ཡིན་ན་འདུག་བསྡད་རྒྱུ་རེད། ས་དེ་འདྲ་ཡིན་དུས། ཕན་ཚུན་ཁྱིམ་མཚེས་བྱས་ནས་སྡོད་དགོས་པ་གང་ཞིག་ལ་དགྲ་ཟླ་དགྲ་བཤེས་བྱས་ནས་བསྡད་ན་ཕན་ག་ཡོད་རེད། དཔེར་ན་པ་ཀི་སི་ཐན་དང་རྒྱ་གར་ལྟོས་དང་། འཇོན་རྒྱུ་མེད་པའི་དགྲ་ཟླ་དགྲ་བཤེས་པའི་ཞེ་པོ་ཞིག་བསྡད། པ་ཀི་སི་ཐན་ངོས་ནས་ཞེ་པོ་བྱས་ཏེ་དུས་ཙང་ནས་སྐྱིད་པ་གང་ཡང་མི་འདུག་ག་ཡག་གང་ཡང་མི་འདུག་ག་འཆམ་པོ་བྱུང་ན་ཡག་གི་རེད་བ། བྱས་ཙང་ང་ཚོ་རྒྱ་དང་བོད་བྱས་ནས་ཁྱིམ་མཚེས་བྱས་ནས་བསྡད་བསྡད་པ་རེད། བསྡད་པ་གཅིག་ལ་ཡ་གྲོགས་པོ་བྱས་བྱས་དང་མཛའ་མཐུན་བྱས་ནས་བསྡད་པ་ཡིན་ན་ཤ་ཡག་གི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་བོད་རྒྱ་ཆེ་མི་མང་གི་ཁ་ཡོད་ལག་ཡོད་ཀྱི་ཁེ་ཕན་ཞིག་བསམ་བློ་བཏང་ནས་དབུ་མའི་ལམ་ཟེར་དེ་བཟོས་པ་ཡིན་དུས། འདི་ཡང་ངས་ཁུངས་སྐྱེལ་ཞིག་མ་བྱས་ན། དེ་ཧ་བེ་ཧོ་བེ་བྱས་བྱས་དེ་འདྲའི་སྒང་ཕྱིན་པ་ཡིན་ན་གྱོང་བོད་མི་ས་ཡ་དྲུག་ལ་རག་གི་རེད། ད་ང་ཁ་སྐད་མི་འདུག་ང་ཁྱད་པར་ཁྱོན་ནས་མི་འདུག་བོད་མི་ས་ཡ་དྲུག་འདི་དེ་ང་ཚོ་རེ་བ་བརྒྱབ་བསྡད་ཀྱི་ཡོད་རེད། ལུས་པོ་རྒྱ་མིས་དབང་བསྒྱུར་བསྡད་དེ་ཡོད་རེད་དེ། རྒྱ་མི་གུང་ཁྲན་གྱིས་དབང་བསྒྱུར་བསྡད་ཡོད་རེད་དེ། རེ་བ་བཅོལ་ས་དེ་ཕྱི་ལོགས་བཅོལ་བསྡད་ཡོད་རེད། ད་ང་རེ་བ་བཅོལ་སའི་ཡུལ་དེ་གི་བོད་རྒྱ་ཆེ་མི་མང་དེ་དེ་ཕུང་ལ་སྦྱར་ཡ་ཅིག་བྱས་པ་ཡིན་ན་ཡག་པོ་ཡོད་མ་རེད། ད་གཟབ་གཟབ་བྱས་ན་མ་གཏོགས། དེ་གི་རང་གི་དབུ་མའི་ལམ་གྱི་ཐོག་ལ་ཡ་དཔེ་རྒྱབ་སྐྱོར་གཙང་མ་ཡོད་ཟེར་ལབ་པ་དེ་ང་ཤ་དགའ་པོ་བྱུང་། དེ་ཚང་མ་ལོག་ཤེས་པ་བྱས། དེ་ཡང་རྒྱལ་བ་རིན་པོ་ཆེའི་བཀའ་རེད་ཟེར་ནས་ཟེར་ཡ་མ་རེད་ད། ཤེས་སོང་ང་། རྒྱུ་མཚན་བསམ་བཏང་ནས། རྒྱལ་བ་རིན་པོ་ཆེས་ལབ་པ་ཡིན་ནའི་རྒྱུ་མཚན་མེད་ན་དེ་བརྩི་དགོས་མ་རེད། ངས་ལབ་ཤེས་པ་དེ་བྱུང་རིམ་འདི་དེ་མ་བསམ་བློ་ཞིག་བཏང་། ཨེ་ནི་དངོས་ཡོད་གནས་ཚུལ་འདི་དེ་མ་འདུག་བསམ་བློ་ཡག་པོ་ཞིག་བཏང་ནས་ཁོ་རྒྱུ་མཚན་ལྡན་པ་ཅིག་དང་ཁོ་དངོས་ཡོད་གནས་ཚུལ་ལ་རན་པ་ཅིག་གིས་མཐོང་བའི་སྒོ་ནས་དེ་རྒྱབ་སྐྱོར་བྱེད་དགོས་རེད་མ་གཏོགས་དེ་རྒྱལ་བ་རིན་པོ་ཆེའི་བཀའ་རེད་མ་རེད་ད། ཤེས་སོང་ང་། རྒྱུ་མཚན་བསམ་བློ་བཏང་ནས། ང་ཚོ་བོད་པའི་གནས་ཚུལ་འདི། ཨེ་ནི། རྒྱ་མི་ལ་ཡ་ང་ཚོ་གདོང་ཐུག་བྱས་ནས་རྒྱ་མི་ལ་ཁ་གཏད་བཅག་ནས་ང་ཚོས་དོན་དག་འགྲུབ་ཐུབ་ཀྱི་རེད་པས་ལབ་ན། འགྲུབ་ཐུབ་ཀྱི་རེད་པས། ང་ཚོ་བོད་མི་ས་ཡ་དྲུག་རེད་པ། རྒྱ་མི་ས་ཡ་སྟོང་ཕྲག་གཅིག་ལྷག་ཙམ་ཡོད་རེད་པ། རེད་པ། ང་ཚོས་ད་རང་དབང་ལུང་པའི་ནང་ལ་སྐད་ད་རྒྱབ་ཆོག་གི་རེད། སྐད་རྒྱབ་ཆོག་གི་རེད་དེ་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་ས་ཡ་དྲུག་དེ་རྒྱ་མིས་འདུག་སེ་འཇུས་བསྡད་ཡོད་རེད་པ་ད། བོད་ནང་ལ་ཅིག་སྐད་འབོད་བྱས་འདི་བྱས་ཡོང་དུས་ཙང་ནས་ག་རེ་ཡོང་གི་འདུག་ལབ་ན། རྒྱ་མི་མི་མང་རུ་འགྲོ་གི། བདེ་སྲུང་ལས་ཀ་བྱེད་མཁན་མང་རུ་འགྲོ་གི། བོད་པ་བརླག་འགྲོ་མཁན་དེ་མང་རུ་འགྲོ་གི། བོད་པ་འཇུས་བྱས་པ་མང་རུ་འགྲོ་གི། ཁག་པོ་ཆགས་འདུག་ང་ཚོའི་ཕྱི་ལོགས་ལ་ང་ཚོ་རང་དབང་ལུང་པའི་ནང་བསྡད་ཡོད་རེད། ང་ཚོས་ད་སྐད་རྒྱབ་ཡ་ལ་ཞེད་སྣང་གང་ཡང་ཡོད་མ་རེད་བ། ང་ཚོས་དེ་སྐད་རྒྱབ་ཡ་ལ་ཞེད་སྣང་གང་ཡང་ཡོད་མ་རེད་དེ། ཚིག་པ་ང་ཚོ་དེའི་ཕྱི་ལོགས་ལ་ཡོད་མཁན་ཚོ་ཟས། སྡུག་པོ་བཏང་ས་དེ་བོད་ནང་གི་རྒྱ་ཆེ་མང་ཚོགས་སྡུག་པོ་བཏང་འདུག་བ། རེད་བ། ད་བར་སྐབས་དཔེར་ན་ཅིག་སོ་སོ་རང་ལུས་མེར་སྲེག་གཏོང་ཡ་ཟེར་མཁན་དེ་འུ་ཐུག་ནས་འུ་ཐུག་ཐབས་ཟད་ཀྱི་ཐོག་ནས་བྱེད་ཀྱི་ཡོད་རེད་མ་གཏོགས། དེ་སྨྱོན་པ་ནི་མ་རེད། དེ་རབ་གསལ་ནི་མ་རེད། ཅིག་སངས་རྒྱས་ཀྱི་བསྟན་པའི་དོན་དག་ལ་ད་དེ་འདྲ་བྱེད་ཀྱི་ཡོད་རེད་བ། བྱས་ཙང་ད་ང་ཚོས་དེ་གཟབ་གཟབ་བྱས་ནས་བསམ་བློ་ཞིག་བཏང་ན་མ་གཏོགས། ཅིག་ཨི་མོ་ཤིན་བྱས་ནས་ད་ང་ཚོ་རང་བཙན་དགོས་ཟེར་ཨི་མོ་ཤིན་བྱས་ནས་ཕྱིན་པ་ཡིན་ན། ད་དེ་དགེ་སྐྱོན་ག་འདྲ་ཆགས་ཀྱི་འདུག་ག་བསམ་བློ་ཡག་པོ་བཏང་ན་མ་གཏོགས། ཅིག་ཧ་བེ་ཧ་བེ་བྱས་ནས་སྐད་རྒྱག་རྒྱུ་ཡོད་མ་རེད། སྔས་མ་ང་ཚོ་ཐོག་མར་རྒྱ་ནག་གཞུང་ལ་འབྲེལ་བ་ཆགས་པའི་ཁ་ཐུག་ལ་སྤྱི་ལོ་1979འི་ལོ་ལ་རེད། ད་ང་ཚོ་ལམ་སང་རང་བཙན་བཤད་དགོས་ཀྱི་ཟེར། དེ་དུས་འཇུ་ཆེན་ཐུབ་བསྟན་དང་ད་བཀའ་བློན་ཚོ་བྱས་ནས་ད་དེ་འདྲ་སྐད་བྱུང་། ད་ངས་ད་དེ་བཤད་ན་དགོས་པ་མི་འདུག་ག་ཟེར། ཚོང་སྒྲིག་ཡག་ལ་ཧ་གོང་རྒྱག་ཡག་རེད་འདྲའི་ལུགས་སྲོལ་ཡོད་རེད་དེ། དེ་ང་ཚོ་དོན་དག་ཆེན་པོ་ཞིག་སྒང་ཐུག་སླེབས་དུས་ཙང་ནས་ཧ་གོང་རྒྱག་ཡག་ཡོད་མ་རེད། ང་ཚོ་བདེན་པ་བདེན་ཚུགས་བྱས་ནས་ང་ཚོ་དགོས་ངེས་ཐེངས་ངེས་ཅིག་ད་དེ་ང་ཚོ་དང་པོ་ནས་བཤད། ད་དེ་ནི་ད་ག་ཨུ་ཚུགས་བརྒྱབ་ན་འགྲོ་རྒྱུ་རེད། བྱས་ནས་དེ་དུས་ནས་སྐད་ཆ་དེ་བྱུང་ས། དེ་འདྲ་ཡིན་དུས་ཙང་ནས་ད་ཨ་འདྲ་བོ་དེ་ང་ཚོ་བྱེད་ཐབས་དེ་གནས་ཚུལ་འདུག་ཕྱིན་པ་དེ་བྱས་པའི་འབྲས་བུ་ལ་རྒྱ་ནག་གཞུང་གི་ཕྱོགས་ནས་ད་ཧམ་པ་རང་བཤད་ནས་ཧམ་པ་རང་བཤད་བྱས་ད་ང་ཚོ་ཁ་བྲལ་བ་རེད་ཁ་བྲལ་བ་རེད་ཟེར་ནས་ཧམ་པ་བཤད་བྱས་བསྡད་ཡག་ཅིག་མ་གཏོགས་དོན་དག་རང་སྒང་ལ་སྤོབས་པ་མི་འདུག་ག་ང་ཚོས་བཤད་བསྡད་ཡག་འདི་རྒྱུ་མཚན་ལྡན་པའི་ཐོག་ནས་མ་རེད་ཟེར་ལབ་ཐུབ་ཡག་མི་འདུག་ག་ལྷག་པར་དུ་རྒྱ་ནག་མི་མང་ལ་ཡ་ཨ་ནི་ཏཱ་ལའི་བླ་མའི་ཕྱོགས་ནས་བོད་པའི་ཕྱོགས་ནས་རེ་འདུན་འདི་འདྲ་ཞིག་སྟོན་གྱི་ཡོད་རེད་ཟེར་རྒྱ་ནག་མི་མང་ཤེས་པ་བྱས་ན་དེ་རྒྱ་ནག་མི་མང་གིས་རྒྱབ་སྐྱོར་བྱས་ཡོང་དུས་རྒྱ་ནག་གཞུང་ཁག་པོ་བཟོ་གི་རེད། རྒྱ་ནག་གཞུང་མ་བསྡད་ཆགས་ཀྱི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཐོག་མཐའ་བར་གསུམ་ལ་ཁ་བྲལ་བ་རེད་ཁ་བྲལ་བ་རེད་ཁ་བྲལ་བ་རེད་ཟེར་ནས་ལབ་དགོས་ཡག་པོ་དེ་ཐུག་སོང་། ཁོ་རང་ཚོ་ཁོ་ཚོ་དེ་སྒུག་འདུག་ག་ས་ང་ཚོས་དེ་ནི་ཁ་བྲལ་བ་རང་ཆགས་པ་ཡིན་ན་ཁོ་ཚོ་དགོས་ཡག་པོ་ཏག་ཏག་བྱུང་བ་རེད། ཤེས་སོང་ང་། ཤེས་སོང་ང་། འདི་གཅིག Any sense? What do you think? ག་གཟབ་གཟབ་བསམ་བཏང་དགོས་ད་ཤེས་སོང་ང་། ས་དེ་འདྲ་ཡིན་དུས་ཕ་གིའི་དགོས་ཡག་དེ་རྒྱ་མི་མཁྲེགས་པོ་བྱེད་མཁན་དེ་དེ་དགོས་ཡག་ཅིག་ང་ཚོ་དེ་འདྲ་སྒྲུབ་ཀྱི་བསྡད་ན། ད་དེ་ཕྱོགས་གཅིག་ནས་པའི་རྒྱ་ནག་གཞུང་ལ་ང་ཚོ་འབྲེལ་བ་བྱེད་ཡ་དེ་ལས་འགོག་རྐྱེན་ཆགས་ཡོང་གི་ཡོད་རེད། ཨ་ནི་གལ་ཆེ་ཤོས་བོད་ནང་གི་ད་དངོས་གནས་དྲང་གནས་པའི་འུ་ཐུག་ཐབས་ཟད་ཕྱིན་ད་བསྡད་བསྡད་མཁན་དེའི་དེ་ད་དུང་མུ་མཐུད་ནས་དྲག་གནོན་ཤུགས་ཆེར་འགྲོ་ཡ་ཅིག་མུ་མཐུད་ནས་བསྡད་ཡ་ཕྱིན་པ་ཡིན་ན་དཔེ་ཐབས་སྐྱོ་བོ་རེད་བ། སེམས་ཀྱིས་མ་བཟོད་པ་ཞིག་འདུག་བ། ང་ཚོས་དེ་སྐད་བརྒྱབ་ནས་ཅིག་རྒྱ་མི་ལ་ཡ་ཁོང་ཁྲོ་ཟ་ཡ་འདྲ་བྱས་པ་ཡིན་ན། ཁོང་ཁྲོ་དེ་ང་ཚོ་ཟ། ཨ་ནི་ཁོང་ཁྲོ་བསྟན་ས་དེ་བོད་ནང་གི་མི་དེ་རེད། ཁོང་ཁྲོ་བསྟན་གྱི་འདུག་བ། ད་བར་སྐབས་དཔེར་ན་གྲྭ་རྒྱུན་ད་ཞེ་པོ་ཅིག་ཉུང་རུ་ཕྱིན་སོང་བ། ད་དེ་རིང་ཁ་སང་བོད་རང་སྐྱོང་ལྗོངས་ནས་ད་མཇལ་ཁ་ཡོང་མཁན་ཧ་ལམ་ད་ཡོང་གི་མི་འདུག་ད། ད་མདོ་སྟོད་སྨད་ནས་གང་འཚམ་གང་འཚམ་ཨ་འདི་ཡོང་བསྡད་ཀྱི། ད་གདན་ས་ཁག་ལ་ཡ་གྲྭ་རྒྱུན་ད་སྔས་མ་ནས་བརྒྱ་ཕྲག་སྟོང་ཕྲག་ཅིག་ཡོང་གི་ཡོད་རེད། ད་བར་སྐབས་ད་ཞེ་དྲག་ཉུང་ཆགས་ཤག་ཕ་གི་བོད་ནང་ལ་ཞེ་པོ་ཅིག་གི་ཐོ་དམ་པོ་ཅིག་འདུག་ཨ་ནི་སེ་འབྲས་ཚོའི་ནང་ལ་ད་མི་དེ་སྔ་བོད་ཆོལ་ཁ་གསུམ་གྱི་མི་རིགས་སེ་འབྲས་གསུམ་ནང་ལ་སློབ་སྦྱོང་བྱས་བསྡད་ཀྱི་ཡོད་རེད། ད་དེ་ད་ཧྲིག་ཐག་ལ་མར་ཕུད་བྱས། དབུས་གཙང་རྒྱལ་རྒྱུད་རང་སྐྱོང་ལྗོངས་ཀྱི་ཁུངས་རྐྱང་རྐྱང་མ་གཏོགས་མདོ་སྟོད་སྨད་ནས་ཡོང་བ་དེ་ཚང་མ་ལ་བསྡད་ཆོག་གི་མ་རེད། ཟེར་ང་ཚོས་དེ་ནས་ནུས་པ་ཐོན་ཡ་མེད་པ་ཅིག་ལ་སྐད་ལོག་རྒྱབ་ཅིག་བྱེད་དུས་ཙ་ནས། སྔས་མ་ཨ་འདྲ་བོད་ལ་ཡ་ཞི་བའི་གོམ་བགྲོད་བྱེད་ཀྱི་ཡིན་ཟེར་ལབ་དུས་ཙ་ནས། ངས་དེ་དུས་གཞོན་ནུའི་ཁོ་ཚོ་ཨ་འདྲ་རྐང་འགན་འཁྱེར་མཁན་ཁོ་ཚོ་གྲས་ངས་ཅིག་ཐུག་ཡིན། ད་ཉེན་ཁ་རེད་ད། ཁྱེད་རང་ཚོ་སྙིང་སྟོབས་ད་ཞེ་དྲག་རེད། ཧ་ལས་པ་རེད། རེད་དེ་ཡིན་ནའི་བོད་ལ་ཡ་པའི་ཞི་བའི་གོམ་བགྲོད་བྱས་ནས་ཕར་འགྲོ་ཡག་ཟེར་མཁན་དེ་འགྲོ་ཐུབ་ཀྱི་མ་རེད། དེ་ས་མཚམས་སླེབས་པ་ཡིན་ན་རྒྱ་གར་གཞུང་གིས་བཏང་གི་མ་རེད། ཡང་བལ་ཡུལ་བརྒྱུད་ནས་ཕྱིན་པ་ཡིན་ན་བལ་པོས་བཏང་གི་མ་རེད། ཅི་སྟེ་ངེས་མེད་ཀྱིས་ཁྱེད་རང་ཚོ་ལྐོག་ཏུ་ངོས་བྱས་ནས་བོད་ནང་ལོགས་ལ་འཛུལ་ཐུབ་པའི་དབང་དུ་བྱས་པ་ཡིན་ན་ཡང་། ཨོ་ད་བོད་ནང་ལ་ཡོད་བསྡད་པའི་སེམས་ཤུགས་ཡོད་མཁན་གྱི་མི་དེ་ཡིན་དེ་ཨེ་ནི་ཅིག་ཐོན་ཡོང་གི་རེད། དེ་ཐོན་པའི་ཁ་ཐུག་ལ་སྡུག་ཡོད་ན་ནི་ཁ་ཐུག་ད་ག་མེ་མདའ་རྒྱབ་བྱས་བསད་ཡག་ཉེན་ཁ་ཡོད་རེད། ཁ་ཐུག་དེ་མེ་མདའ་རྒྱབ་ནས་མ་བསད་ནའི་གཞུག་གུ་བཙོན་ལ་བཅུག་བྱས། སེམས་ཤུགས་ཡོད་མཁན་དེ་ཡིན་དེ་ཨོ་ད་རྡོག་ཕྲུག་རྒྱབ་བྱས་ཨེ་ནི་མེད་པ་ཆགས་འགྲོ་གི་རེད་ད། ཟེར་ད་དེ་དཀྲོག་རྐྱེན་མ་གཏོགས་ ཞེ་དྲག་ཁག་པོ་ད། དེ་འདྲའི་དེ་དུས་ལབ་རྒྱུ་བྱུང་། ད་ཡིན་ནའི་མུ་མཐུད་ཕྱིན་པ་རེད། ཨ་ནི་གཞུག་གུ་གི་བཏང་མ་རེད་པ། ད་རྒྱ་གཞུང་བཀག་གི་རེད་པ། ད་བཀག་པ་རེད། ས་བོད་ནང་ལོགས་ལ་བེད་སྤྱོད་ཞེ་པོ་ཅིག་གནང་བྱས། ད་རྒྱ་གར་ནས་པའི་ཞི་བའི་གོམ་བགྲོད་འདུག་སེ་ཡོང་གི་ཡོད་རེད་ལབ་དུས། ད་ང་ཚོས་དེ་ཅིག་བྱེད་དགོས་རེད། ལས་ཀ་བྱེད་དགོས་རེད་ཟེར། འདི་འདྲས་ཀྱི་རྐྱེན་པས་ཡང་མི་འགའ་རོ་ཅིག་དེ་དུས་བཙོན་ལ་ཡ་ཚུད་འདུག་བ། བྱས་ཙང་དེ་ཚོའི་གྲས་དེ་ད་གང་ལྟར་ཐུག་ས་དེ་རྒྱ་ནག་ལ་ཐུག་བསྡད་དུས་ཅིག་ང་ཚོ་ད་རྒྱ་ཆེ་ས་ཅིག་ནས་ཕུགས་རྒྱང་རིང་པོ་ཅིག་བསམ་བློ་བཏང་ནས་བྱེད་དགོས་རེད་མ་གཏོགས། ཁབ་སུ་ཁབ་སུ་གི་པས་ང་ཚོ་ཅིག་ཁོང་ཁྲོ་ལངས་མདོག་གི་ལས་ཀ་བཟོ་བྱས་ན་ཕན་ཡག་ཞེ་དྲག་ཁག་པོ་རེད། ང་ཚོས་ད་བསམ་བློ་བཏང་ནས་ལོ་མང་པོ་ཅིག་བང་བསྒྲིགས་ནས་ཉམས་མྱོང་བསགས་ནས་ཕྱོགས་བསྡོམས་བྱས་པའི་སྲིད་བྱུས་དེ་འགལ་ཟླ་བྱེད་མཁན་བྱུང་བ་ཡིན་ན། དེ་ཡང་ངས་དེ་ཁུངས་ཤིག་བསྐྱལ་ན་མ་གཏོགས་འགྲིག་གི་མི་འདུག་ག། ཕྱོགས་གཅིག་ནས་ངས་འགོ་བཙུགས་པ་ཞིག་རེད། འགོ་བཙུགས་ཡ་དེ་ད་གིན་བཤད་མ་ཐག་པ་ནང་བཞིན་གྱི་གོ་གོ་བསྡུར་བསྡུར་ཚད་ཚད་བསྡུར་བསྡུར་མང་པོ་བྱས་ནས་ཐག་ཆོད་པ་ཞིག་རེད་མ་གཏོགས་གློ་བུར་བྱུང་བ་མ་རེད། གཉིས་ནས་བོད་ནང་ལ་ད་ཨ་མདོ་ད་གིན་རང་གིས་བཤད་སོང་བ། ད་ག་ད་དེ་རང་རེད་པས། ད་རང་གིས་བཤད་སོང་བ། ད་དངོས་གནས་དྲང་གནས་ད་ཛ་དྲག་རང་གི་སྲོག་ལ་མི་གཅེས་པ་སུ་ཡོང་གི་མ་རེད་དེ། ཡིན་ནའི་དོན་དག་ཆེན་པོ་ཅིག་གི་དོན་དག་ལ་ཡ་སོ་སོ་སོ་ད་མེར་སྲེག་གཏོང་ཡ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཞིག་གི་ཛ་དྲག་གནས་ཚུལ་ཆགས་བསྡད་པ་དེ་ང་ཚོས་དེ་འགྲུབ་ཡ་མེད་པའི་སྐད་ལོག་རྒྱབ་བྱས་འདུག་བསྡད་བསྡད་ན་དེ་ཕ་གི་སྐྱོབ་ཐུབ་ཀྱི་མ་རེད་པ། ད་ཕ་གི་སྐྱོབ་ཐུབ་པ་ཅིག་བསམ་བློ་བཏང་དགོས་རེད་པ། ད་ངས་བཤད་མ་ཐག་པ་ནང་བཞིན་རེད། རྒྱ་མི་རིགས་མང་པོ་ཞེ་པོ་ཅིག་གིས་ད་ང་ཚོས་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་བསྡད་ཀྱི་འདུག་ས་རིམ་པས་རིམ་པས་ཀྱིས་རྒྱ་ནག་ཀྲུང་དབྱང་སྤྱི་མཐུན་རྒྱལ་ཁབ་དབུས་གཞུང་ནས་ཏན་ཏན་བསམ་བློ་འཁོར་ཡ་ཞིག་ཡོང་གི་རེད་བསམ་གྱི་ཤེས་སོང་ཨ། ས་གནས་ཚུལ་འདུག་ས་རེད། དེ་ངས་ཡང་འདི་འགྲེལ་བཤད་བརྒྱབ་ན་བསམ་དྲན་ཡོང་སོང་། འདི་དངོས་ཡོད་གནས་ཚུལ་ཛ་དྲག་ཞེ་པོ་ཅིག་ཡོད་བསྡད་པ། ད་འདིའི་འོག་ནས་ད་ང་ཚོ་བོད་པ་འཚོ་ཡག་ཅིག་དང་། ད་བོད་ཀྱི་ཛ་དྲག་གི་གནས་ཚུལ་འདིའི་འོག་ནས་བོད་མི་རིགས་རིག་གཞུང་དང་བཅས་པ་སྐྱོབ་ཐུབ་པ་ཅིག་བསམ་བློ་ཞིག་བཏང་དགོས་རེད། ད་ཨ་ད་བར་དུ་འདུག་ཟེར་ནས་ཕྱིན་པ་འདི་གིས་རྒྱ་ནག་གཞུང་རང་གི་ཐོག་ནས། ད་ངའི་ཁ་ནས་རྒྱ་ནག་གཞུང་ཟེར་ཐོན་ཡོང་གི། ད་འདི་སྔ་མོ་ཕུན་ཚོགས་དབང་རྒྱལ་བྱས་ནས་ང་ཚོ་ད་50 54 55 དེ་ཚོའི་ཁ་ཐུག་ནས་ང་ཚོ་རྟག་པར་བཤད་བསྡད་ཀྱི་ཡོད། ད་བོད་རྒྱ་འོག་མ་རེད་ད། བོད་རྒྱ་ཁོངས་མ་རེད་ད། རྒྱ་ནག་ཟེར་ཡ་དེ་རྒྱ་མིའི་ལུང་པ་དེ་རེད། རྒྱ་མི་རིགས་དང་བོད་མི་རིགས་དང་ཝུ་གུར་མི་རིགས་དང་སོག་པོ་མི་རིགས་བྱས་ནས་ང་ཚོ་སྤུན་ཟླ་མི་རིགས་ཟེར་ཡ་གི་མི་རིགས་གཅིག་པ་ཅིག་རེད། མི་རིགས་མི་གཅིག་གྱུར་ཆགས་བསྡད་པ་རེད། ད་མི་རིགས་འདི་གི་འདི་གི་ཡ་གོང་བུ་ཡ་ཆགས་བཞག་པ་འདི་ཨ་ནི་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་ཆགས་བསྡད་པ་རེད། ང་ཚོ་བོད་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་རེད་མ་གཏོགས་རྒྱ་འོག་མ་རེད་ད་ཟེར་ནས་ཕུན་ཚོགས་དབང་རྒྱལ་རྟག་པར་ཟེར་གྱི་རེད། ས་དེ་ང་ཚོ་ཡང་ཤེས་དགོས་ཞིག་རེད་ཤག་ང་ཚོ་སྤྱིར་བཏང་ཁ་ནས་མ་རྒྱ་འོག་རྒྱ་འོག་ཟེར་ལབ་པ་ཡིན་ན་ཨ་ནི་དངོས་གནས་རྒྱ་མི་རིགས་འོག་ལ། གལ་ཆེ་ཤོས་རང་དབང་། ཨ་ནི་ཅིག་རིམ་པས་རིམ་པས་ཀྱི་དམངས་གཙོ་འདི་འདྲ་བྱུང་བ་ཡིན་ན། དཔེར་ན་རྒྱ་གར་ངས་རྟག་པར་རྒྱ་མི་ཚོ་བཤད་བསྡད་ཀྱི་ཡོད། རྒྱ་གར་ལྟ་རྒྱ་གར་ཤར་ལྷོ་ནུབ་བྱང་དེའི་དེ་སྐད་མི་འདྲ་རེད། ཡི་གེ་མི་འདྲ་རེད། ཡིན་ནའི་ཚང་མ་ལ་རྒྱ་གར་སྤྱི་མཐུན་རྒྱལ་ཁབ་འདི་ནང་ལ་ཚང་མ་འདྲ་མཉམ་ཐུན་མོང་གི་ཁེ་ཕན་དེ་ལོངས་སྤྱད་ནས་བསྡད་བསྡད་འདུག། དཔེར་ན་ང་ཚོ་ང་འདི་བསམ་བློ་ཞིག་འཁོར་བ་རེད། ཡུ་རོབ་ཀྱི་མཉམ་འབྲེལ་སྤྱི་མཐུན་ཚོགས་པ་འདི་སྔར་ཡུ་རོབ་མཉམ་འབྲེལ་ནང་གི་ད་མེམ་བར་དེ་ཚོ་གྲས་དེ་སྔར་དུས་རབས་20པའི་འགོ་མ་དུ་བ་བས་གཅིག་གཅིག་དམག་རྒྱབ་བྱས། ལྷག་པར་དུ་ཡང་ཧྥ་རན་སི་དང་འཇར་མན་གཉིས་པའི་དགྲ་ཟླ་འདྲ་ཞིག་བྱས་ནས་བསྡད་ཀྱི་འདུག་བ། དེ་ནས་དུས་རབས་20པའི་དམག་ཆེན་གཉིས་པ་ཐག་ཆོད་པའི་རྗེས་ལ་ཡ་ད་ཆེ་ས་ནས་བསམ་བློ་བཏང་ནས། ད་རྒྱལ་ཁབ་རང་བཙན་རྒྱལ་ཁབ་སོ་སོ་སོའི་ཁེ་ཕན་འདི་ཐུན་མོང་གི་ཁེ་ཕན་དང་འབྲེལ་ནས་བསམ་བློ་བཏང་ཡོང་དུས་ཐུན་མོང་གི་ཁེ་ཕན་འདི་གལ་ཆེ་འདུག་བྱས་ནས་ཡུ་རོབ་མཉམ་འབྲེལ་གྱི་ད་ཚོགས་པ་འདི་བཙུགས། དེ་ཡིན་དུས་ཁོང་ཚོ་དངོས་གནས་དྲང་གནས་ཀྱི་ཤེས་ཡོན་ཡོད་པ། ཉམས་མྱོང་མང་པོ་བསགས། རྒྱལ་ཁབ་སོ་སོའི་རང་བཙན་ཟེར་ནས་བཤད་པ་ལས་སྤྱིའི་ཁེ་ཕན་དེ་བསམ་བློ་བཏང་ན་ཕན་ཐོགས་ཆེ་ཡོད་པ་ཅིག་གི་ངོས་འཛིན་བྱས་ནས་ཡུ་རོབ་མཉམ་འབྲེལ་དེ་བཙུགས་རེད་པ། ཁོ་ཚོ་ཡར་ཐོན་གྱི་བསམ་བློ་འདུག་ཙང་ང་རང་ཚོ་དེ་ཨེ་ཤི་ཡ་ལ་ཆ་བཞག་ནས་སྔ་མོ་བིག་ནོ་བ་བ་ཇི། ཡོད་པའི་ཁ་ཐུག་ལ་ཡ་བི་ནོ་བ་བྷ་ཇི་གིས་འདི་གསུངས་ཡོད་རེད། ད་མ་འོངས་པ་ལ་ང་ཚོ་རྒྱ་གར་གཙོ་བོ་བྱས་ནས་ཨ་ནི་ABC་ཟེར་ཅིག་གི་ཕེ་ཌ་རལ་ཅིག་བཙུགས་དགོས་འདུག་ཨེ་ཟེར་དེ་ཨབ་གྷ་ནི་སི་ཐན་བྱས། བི་ཟེར་དེ་འབར་མ་བྱས། སི་ཟེར་དེ་ཤྲི་ལང་ཀ་བྱས། སི་ལོན། ཨ་ནི་ཨིན་ཌི་ཡ། པ་ཀི་སི་ཐན། དེ་གི་དེ་ག་སོགས་ད་ཕེ་ཌ་རལ་བཙུགས་ཡ་ཅིག་ཟེར། ད་དེ་ཕེ་ཌ་རེ་ཤན་དེ་བཙུགས་ཡ་ཅིག་ཟེར། ད་དེ་དངོས་གནས་རང་དགོངས་པ་རྒྱ་ཆེན་པོ་དང་དགོངས་པ་རྒྱ་ཆེན་པོ་བཞེས་འདུག་བ། དངོས་གནས་དྲང་གནས་དེ་འདྲས་ཀྱི་ཁོང་གི་གཉིད་ལམ་དེ་བཞིན་འགྲུབ་པ་ཡིན་ན་ཨབ་གྷ་ནི་སི་ཐན་ཏན་ཏན་ལྷིང་ཡོང་གི་རེད། པ་ཀི་སི་ཐན་ཏན་ཏན་ལྷིང་ཡོང་གི་རེད། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་ཚོའི་གྲས་དེ་ང་ཚོ་མིག་དཔེ་ལྟ་ས་རེད་ཤག་ས་དེ་འདྲ་ཡིན་ན་ང་ཚོ་བོད་པ་ཆ་བཞག་ནས་དཔལ་འབྱོར་དངུལ་དགོས་ཀྱི་ཡོད་ན་བོད་དངོས་པོ་ཡར་རྒྱས་མེད་དེ་ངས་འཛུགས་སྐྲུན་ཞེ་དྲག་མེད་དེ་ངས་ཀྱི་ལུང་པ་འདི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་འདིའི་ཁོངས་ལ་ང་ཚོ་བསྡད་བྱས། འཛུགས་སྐྲུན་འདི་རྒྱ་ནག་གཞུང་ལ་བྱེད་རུ་བཅུག་རེད་བ། ཅིག་བོད་ནས་ས་གཏེར་སྔོག་ཡ་དང་འདི་གི་ཁེ་འབབ་མ་རྩ་ཡིན་པའི་ཕྱེད་ཀ་ང་ཚོ་བོད་པ་རང་ལ་ཡ་དགོས་ཡ་ཡོད་པ་ཞིག་བྱས། ཨེ་ནི་འདི་བྱས་ན་ལུང་པ་ཡར་རྒྱས་འགྲོ་ཡ་འདི་ཏན་ཏན་ཤུགས་ཆེ་ཡོད། ང་ཚོ་བོད་པ་དངུལ་ལ་དགའ་པོ་འདུག་བ། བྱས་ཙང་དངུལ་ལ་དགའ་པོ་ཡོད་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་བསྡད་ནས་བོད་ནང་ལོགས་ལ་ཡ་ཨེ་ནི་དངུལ་འབེལ་འབེལ་ལྷུག་ལྷུག་ཅིག་བྱུང་པ་ཡིན་ན། དེ་ང་ཚོར་ཕན་གྱི་རེད་བ། མ་རེད་པས། དངུལ་བེད་སྤྱོད་སྟངས་ག་འདྲ་བྱས་སོ་སོའི་ལག་པ་རེད་བ། ང་རང་ཚོས་རྒྱ་མི་མཉམ་དུ་བསྡད་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་བསྡད་ནས་དཔལ་འབྱོར་ཡར་རྒྱས་ཕྱིན་པ་དེ་དེ་ང་རང་ཚོ་ལུང་པའི་ནང་ལོགས་ལ་སློབ་གྲྭ་བཙུགས་ཡ། ཨ་ནི་འཕྲོད་བསྟེན་གྱི་ལས་ཀ་ཤུགས་རྒྱབ་ཡ། ཨ་ནི་གལ་ཆེ་ཤོས་ང་ཚོའི་བོད་ཡིག་བོད་སྐད་འདི་ད་བོད་རིགས་ཀྱི་ས་ཁུལ་ཡོངས་རྫོགས་ལོགས་ལ་དེ་སྔ་ཡིན་ནའི་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་བོད་ཡོངས་རྫོགས་ལོགས་ལ་ཁྱབ་བསྡད་ཡོད་རེད། ད་དེ་ཡིན་དུས་ང་ཚོ་སློབ་སྦྱོང་སྤྲད་ནས་ཤུགས་རྒྱབ་ཐུབ་ན། རིམ་པས་རིམ་པས་ཀྱིས་ཨ་ནི་བོད་མི་རིགས་ལབ་དུས་ཁྱད་དུ་འཕགས་པ་ཅིག་གི་ཤེས་ཡོན་ཡོད་པ། དཔལ་འབྱོར་གྱི་གནས་སྟངས་ཡག་པོ་ཡོད་བསྡད་པ་དེ་འདྲ་བྱུང་པ་ཡིན་ན་ང་ཚོ་འདྲ་འདྲ་འདྲ་ནས་མེད་འདྲ་ཅིག་ཆགས་ཐུབ་རེད། ཤེས་སོང་ཨ། བྱས་ཙང་ད་ང་ཚོ་བསམ་བློ་རྒྱ་ཆེ་ས་དང་ཅིག་བསམ་བློ་གུ་ཡངས་པོ་ཅིག་བཏང་ནས་ཨ་ནི་དངོས་ཡོད་གནས་ཚུལ་མཐུན་པ་ཞིག་འགྲོ་ཡ་དེ་གལ་ཆེན་པོ་རེད། བྱས་ཙང་ང་ཚོ་དབུ་མའི་ལམ་ཟེར་ཙ་ནས་ང་ཚོ་ཐུན་མོང་མ་ཡིན་པའི་ད་ཅིག་དངོས་གནས་འཛམ་བུ་གླིང་ལ་ངོམ་ཆོག་པ་ཅིག་དང་འཛམ་བུ་གླིང་ལ་ཕན་ཐོགས་བྱེད་ཐུབ་ཡག་གི་བོད་ཀྱི་ནུས་པ་ཡོད་བསྡད་པའི་ང་ཚོའི་ད་རིག་གཞུང་འདི་ང་ཚོ་འགན་ཆ་ཚང་འཁྱེར་ནས་བདག་པོ་རྒྱབ་ཐུབ་ཡག་དེ་སྔ་ཡིན་ནའི་བོད་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་ཟིན་པ་རེད། ད་རེས་ཁ་སང་ཆབ་སྲིད་ཀྱི་ཐོག་ནས་ཆ་བཞག་ནས། རྒྱ་ནག་གཞུང་གིས་འཇམ་རྩུབ་ཐབས་ཤེས་སྣ་ཚོགས་བྱས་པ་རེད་དེ། བོད་པ་ཁྱོན་ནས་ད་བརླག་མ་ཁ་བ་ཞིག་བསྡད་བསྡད་ཀྱི་ཡོད་རེད། འདི་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ཤེས་སོང་ང་། ཤེས་སོང་ང་། ང་ཚོ་དཔལ་འབྱོར་ལོངས་སྤྱོད་ཡར་རྒྱས་འགྲོ་ཡ། དེ་ཚོའི་ཐོག་ལ་ཡ། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་བསྡད་ན་ང་ཚོ་དཔལ་འབྱོར་གྱི་ཐོག་ནས་ང་ཚོར་ཁེ་ཕན་ཏན་ཏན་ཡོད་རེད། ཆོས་དང་རིག་གཞུང་གི་ཐོག་ནས་ལྷག་པར་སངས་རྒྱས་པའི་ཆོས་ཀྱི་ཐོག་ནས་རྒྱ་ནག་མི་མང་དུང་ཕྱུར་བཅུ་གྲངས་བྱེད་ཐུབ་པ་དེ་ལ་ང་ཚོས་ཕར་ཕན་ཐོགས་བྱེད་ཐུབ་ཡག་གི་གོ་སྐབས་ཏན་ཏན་འདུག་ག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་ཚོས་དེ་རང་བཙན་རྩོད་ཀྱི་མེད་པ། ཨེ་ནི་དབུ་མའི་ལམ་ཟེར་དེ་དེ་ང་ཚོས་རྒྱབ་སྐྱེལ་ལས་བཟོ་ཞིག་ལ་བསམ་བློ་མ་གཏོང་ཨ། ཤེས་སོང་ང་། དེ་ནི་བསམ་བློ་ཞེ་པོ་ཅིག་བཏང་བྱས་བཟོས་པ་རེད་ད། ང་རང་ཚོ་ཧོབ་ཁ་ལ་ཨི་མོ་ཤིན་ཐོག་ནས་ང་ཚོ་རང་བཙན་ཟེར་ནས་ལབ་ཡ་དེ་ལས་སླ་པོ་ཞེ་དྲག་རེད་དེ། རང་བཙན་ག་འདྲས་སྒྲུབ་ག་རྒྱ་མི་ག་འདྲས་ཕུད་ག་བསམ་བློ་ཡག་པོ་ཞིག་བཏང་དགོས་རེད། ལས་སླ་པོ་མེད་པ། ཡུ་རོབ་ཀྱི་མཉམ་འབྲེལ་དེ་སྤྱི་པའི་ཁེ་ཕན་ལ་བསམ་བློ་བཏང་ནས་སོ་སོ་སོའི་སོ་ཝ་རེན་ཟེར་ཡ་དེ་ཏོག་ཙམ་གལ་ཆུང་བར་བརྩིས། སྤྱི་པའི་དོན་དག་དེ་གལ་ཆེར་བརྩིས་འདུག་ག་བྱས་ཙང་ངས་རྫོབ་རྫོབ་དེ་འདྲ་བཤད་ཀྱི་ཡོད། ཆབ་སྲིད་ཀྱི་ཐོག་ནས་རྒྱ་མིས་བོད་དབང་བསྒྱུར་རེད། ང་ཚོ་ཆོས་ཕྱོགས་ཐོག་ནས་ང་ཚོ་བོད་པས་རྒྱ་ནག་ཕར་དབང་བསྒྱུར་ཐུབ་ཀྱི་རེད་ཟེར་ནས་ངས་དེ་འདྲ་བཤད་བསྡད་ཀྱི་ཡོད། བྱས་ཙང་ཀ་ཅིག་ག་ད་བར་དུ་ང་ཚོ་བཙན་བྱོལ་ལ་ཆགས་ནས། བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་ཅིག་ཡོང་བསྡད་ཡ་དེ་བོད་ཀྱི་ཆོས་དང་རིག་གཞུང་ཐོག་ནས་བྱུང་བ་རེད་བ། ས་དེ་ང་ཚོ་བོད་པའི་གཅེས་ནོར་ཆགས་བསྡད་ཡོད་རེད། དེ་བདག་པོ་རྒྱག་དེ་དཔེ་གལ་ཆེན་པོ་རེད་ཤག་ཡ་ཡ། ཨེ་ནི། ད་རྒྱ་མི་ཡང་འདི་ཚུར་ང་ཚོ་ཕལ་ཆེར་ལོ་གཅིག་གཉིས་ནང་ལོགས་ལ་ཡ་ང་ཚུར་འབྲེལ་བ་ཅིག་ཕལ་ཆེར་ཡོང་ས་རེད། དེ་བྱས་ནི་ཨེ་ནི། རྒྱ་ནག་ནང་ལ་ཕར་ཅིག་སྔོན་ལ་ རིམ་པ་དང་པོ་དེ་ངས་རྒྱ་ནག་ལ་གནས་སྐོར་ཞིག་འགྲོ་ཐུབ་ན་བསམ་བྱུང་དེ་སོང་། ཨ་ནི་དེ་ནས་རིམ་པས་རིམ་པས་ཀྱིས་ཨ་ནི་སྔོན་ལ་ང་རང་སྐྱེ་ས་དེ་སྐུ་འབུམ་རེད། ཟི་ལིང་རེད། དེའི་རྗེས་ཕྱིན། དེ་ནས་ཨ་ནི་ལྷ་ས། བོད་རིགས་ས་ཁུལ་ཚོ་ལ་ཡང་ག་ལེ་ག་ལེ་ལྷ་ས་ཞིག་སླེབས་ཐུབ་ཡ་ཅིག་ཟེར་སོང་། ཕལ་ཆེར་འདི་ཡོང་གི་རེད། ང་ཚོ་ཚུར་དེ་རང་བཙན་དགོས་ཡོད་ཟེར་ལབ་ནི་རྒྱ་མི་ཕུད་ཐུབ་པ་དང་ཐུབ་མི་འདུག་ག་འདི་ཁྱེད་རང་ཚོ་རྫུ་འཕྲུལ་རུ་བསྟན་ཡ་ཡོད་ན་གང་ཤེས་མ་གཏོགས་གཞན་དངོས་ཡོད་གནས་ཚུལ་ལ་ད་རྒྱ་གར་རེད་དཔལ་ལས་འཁྲབ་གི། ཨ་མི་རི་ཀའི་དཔལ་ལས་འཁྲབ་གི། ཚང་མས་དཔལ་ལས་འཁྲབ་གི་རེད། རྒྱ་མི་ལས་རེད་བ། ད་དབུ་མའི་ལམ་ཟེར་དེ་འདི་ད་ལྟ་ཕན་ཆད་ལ་གྲུབ་འབྲས། ཡང་རིགས་མང་པོ་ཅིག་གིས་གྲུབ་འབྲས་ག་གེ་བྱུང་ཡོད་མ་རེད་ཟེར་གྱི་འདུག་ག་འདི་ལྟར་ཡང་ཧམ་པ་རེད། ང་ཚོ་ལྟ་སྐོར་བོད་ལ་ལྟ་སྐོར་འགྲོ་ཡ་དེ། ལྟ་སྐོར་ཐེངས་མ་དང་པོ་གཉིས་པ་གསུམ་པ་བྱས་ནས་འགྲོ་ཡ་དེ་ད་འདུག་སེ་བྱུང་བ་རེད། བོད་ལ་ལྟ་སྐོར་འགྲོ་ཡ་དེ་གིས་ཕན་ཐོགས་ཞེ་པོ་བྱུང་འདུག་ག་ད་ཁྱེད་རང་ཚོ་རྗེས་སུ་དུས་ཕྱིས་བོད་ནས་ཡོང་པ་དེ་འདྲའི་ད་ཁྱེད་རང་ཚོ་ཡོད་ཀྱི་རེད། ཁྱེད་རང་ཚོ་ཤེས་ཀྱི་རེད། དེ་སྔ་ད་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཡོད་རེད་ཟེར་བ་ཅིག་ད་བཙན་བྱོལ་བོད་སྐད་ཡོད་རེད་ཟེར་ཅིག་མ་གཏོགས་ག་གེ་ཤེས་མེད་པ། ཨ་ནི་ང་ཚོའི་ལྟ་སྐོར་ཚོགས་པ་ཕ་གིར་ཐེངས་མ་དང་པོ་ཕྱིན་བྱས། ཨ་ནི་ལྷག་པར་དུ་ད་ལྷ་ས་ཙམ་མ་ཡིན་པའི་མདོ་སྟོད་སྨད་ཀྱི་ས་ཁུལ་ལ་ཕྱིན་བྱས་བྱས་པའི་ཁ་ཐུག་ལ་ད་ཞེ་པོ་ཅིག་གི་ང་ཚོ་གཞིས་བྱེས་ཀྱི་འབྲེལ་བ་དེ་ཅིག་མཐུད། བོད་ནང་གི་མི་ཚོས་སེམས་ཤུགས་ཞེ་པོ་ཞིག་སྐྱེས། དགའ་པོ་ཞེ་པོ་ཞིག་བྱས་བྱས། དོ་སྣང་རུ་གཅིག་སླེབས། ང་ཚོ་དེ་ལས་ཚུར་བོད་རྒྱ་ཆེ་མི་མང་དེ་དཀའ་ངལ་ཞེ་པོ་ཞིག་འཕྲད་པ་རེད་དེ། དངོས་གནས་པའི་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་ཞིག་ཡོད་བསྡད་པ་དེ་གཅིག་མཐོང་འདུག་ཟེར་ནས། ད་ང་ཚོ་གཞིས་བྱེས་གཉིས་ཀྱི་འབྲེལ་བ་དེ་གཅིག་མཐུད་ཡག་ཅིག་བྱུང་སོང་བ། དེ་ང་ཚོ་དབུ་མའི་ལམ་ཟེར་ལབ་ནས་འདི་བྱུང་བ་རེད་མ་གཏོགས། ད་ང་ཚོ་རང་བཙན་ཟེར་ནས་སྐད་རྒྱབ་བསྡད་པ་ཡིན་ན་འདི་ཡོང་ཡ་མེད་པ་དེ་དུས་ཤེས་སོང་ང་། ཙང་ད་འདུག་ཟེར་ནས་ཕྱིན་པ་རེད། ཨེ་ནི་རྒྱ་གར་གཞུང་གི་ཆ་བཞག་ནས་དབུ་མའི་ལམ་ལ་རྒྱབ་སྐྱོར་ཆ་ཚང་ཡོད་རེད། ཡུ་རོབ་གྲོས་ཚོགས་རེད། ཨ་མི་རི་ཀའི་གྲོས་ཚོགས་གོང་འོག་རེད། ཚང་མ་ལོག་དབུ་མའི་ལམ་ལ་རྒྱབ་སྐྱོར་གཞུང་འབྲེལ་རང་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་ཟིན་ནས་བོད་རྒྱའི་དཀའ་རྙོག་སེལ་ཡག་ལ་ཡ་དོན་ཕན་ལྡན་པའི་གྲུབ་འབྲས་བྱུང་ཡོད་མ་རེད། དོན་ཕན་ལྡན་པའི་གྲུབ་འབྲས་བྱུང་ཡོད་མ་རེད་ཟེར་དུས། ང་ཚོ་གཞིས་བྱེས་མཉམ་འཛོམས་བྱས་བྱས་བོད་ལོག་ཡག་གི་འབྲས་བུ་དེ་ང་ཚོ་ད་ལྟ་བྱུང་ཡོད་མ་རེད། ཡིན་ནའི་ལས་དབུ་མའི་ལམ་གྱི་སྲིད་བྱུས་ཟིན་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ལ་ཡ་གྲུབ་འབྲས་ཧ་ལས་པའི་མང་པོ་བྱུང་ཡོད་རེད། དཔེར་ན་གཞིས་བྱེས་གཉིས་བར་མཚམས་ལ་གཉེན་འཕྲད་འགོ་ཚུགས་ཡག་དེ་དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་ནས་བྱུང་བ་རེད། ཧ་ལམ་ད་སློབ་གྲྭ་སྤུ་གུ་དང་ཅིག་གྲྭ་ས་ལ་སློབ་གཉེར་བྱེད་མཁན་དེའི་དུས་བསྡོམས་པས་ཧ་ལམ་ཁྲི་གཅིག་གཉིས་ཅིག་ཕལ་ཆེར་བོད་ནས་ཚུར་གསར་པ་སླེབས་ཡོད་རེད། བྱས་ནས་ད་དེའི་རིགས་གོ་ གཉེན་འཕྲད་འགོ་ཚུགས་ནས་ད་བཙན་བྱོལ་མང་པོ་ཞེ་པོ་ཅིག་བོད་ནས་ཚུར་ཕེབས་རྗེས། དེ་གས་དེ་ད་ད་དུང་བར་དུ་ཕར་ཕྱི་བལྟས་ལོག་པ་ཡིན་ན། ལོ་30 40ཅིག་གི་ནང་ལོགས་ལ་སྤྱི་ཚོགས་ཀྱི་ཤེས་ཡོན་ཅན་གྱི་མི་སྣ་བཟོ་ཐུབ་ཡོད་རེད། དཔེར་ན་ད་ལྟ་རྒྱལ་བ་རིན་པོ་ཆེ་གིས་གལ་ཆེན་པོ་བརྩིས་གནང་རྗེས། ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་དེབ་ཁ་ཤས་ཤིག་དགའ་ལྡན་ཕོ་བྲང་པར་སྐྲུན་གནང་ཡོད་རེད་པ། རྣམ་པ་ཚོས་མཁྱེན་གྱི་རེད། དེབ་བཞི་ཡོད་རེད། དེ་གས་དེ་བཀའ་འགྱུར་བསྟན་འགྱུར་ནང་ནས་བོད་ཀྱི་རིག་གཞུང་གི་ཞག་རྩི་དེ་ཚུར་བཏོན་ཡོད་རེད། དེའི་ནང་ནས། དེ་བཏོན་མཁན་གྱི་ཕྱག་ལས་གནང་མཁན་རྐང་འགན་བྱེད་མཁན་གྱི་ཚོགས་ཆུང་ནང་ལོགས་ཀྱི་མི་མང་ཆེ་དེ་གཞིས་བྱེས་གཉིས་ཀྱི་གཉེན་འཕྲད་འགོ་ཚུགས་པའི་རྗེས་ལ་རྒྱ་གར་ལ་ཡོང་རྗེས་གདན་ས་གྲྭ་ཚང་ནང་ལ་སློབ་སྦྱོང་གནང་པའི་ནང་པའི་རིག་གནས་ཀྱི་ཐོག་ལ་ཡང་མཁས་པ་ཆེན་པོ་རྐྱང་རྐྱང་ཅིག་བཟོས་པ་དེ་དཔེ་མཚོན་གཅིག་རེད། ཅིག་རྩོམ་ཡིག་འབྲི་མཁན་ཕྱི་རྒྱལ་ལ་ཡོད་པའི་རྒྱ་མི་ཚོ་རེད། ད་ག་ནང་བཞིན་གྱི་རྒྱ་ནག་ནང་ལ་ཡོད་བསྡད་པའི་རྒྱ་མི་དང་དེ་འདྲ་མང་པོས་བྲིས་ཡོད་རེད། ཧ་ལམ་རྩོམ་ཡིག་1000ཙམ་ཞིག་དེའི་ནང་ལ་ཡ་རྩོམ་ཡིག་དེ་ཚང་མ་ལོག་གིས་ང་ཚོ་དབུ་མའི་ལམ་ཟེར་དེ་རྒྱབ་སྐྱོར་བྱས་ཡོད་རེད། ཁོ་ཚོས་ནི་རྒྱ་ནག་གཞུང་གིས་བོད་ཀྱི་ཐོག་ལ་ཡ་སྲིད་བྱུས་འཛིན་བཞིན་པ་དེ་སྐྱོན་བརྗོད་བྱས། ང་ཚོས་དེ་དབུ་མའི་ལམ་ཟེར་དེ་རྒྱབ་སྐྱོར་བྱས་བྱས། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་རྒྱ་ནག་གཞུང་གནས་ཚུལ་ཁག་ཁག་རེད། རྒྱ་ནག་མི་མང་ཤེས་ཡོན་ཅན་དང་གཅིག་དེའི་དེ་ནང་ལོགས་ལ་ང་ཚོས་བོད་ཀྱི་ཁ་སོ་མཐུན་ཕྱོགས་བཟོ་ཡ་དེ་གལ་ཆེན་པོ་ཆགས་འདུག་ག་ད་ང་ཚོ་ཆབ་སྲིད་ཀྱི་ཐོག་ནས་དབུ་མའི་ལམ་ཟེར་ཡ་དེ་གི་ཕན་ཐོགས་ཞེ་པོ་བྱུང་བསྡད་ཡོད། ཏཱ་ལའི་བླ་མས་ཁ་བྲལ་བྱེད་ཀྱི་ཡོད་མ་རེད་ལབ་པ་ཡིན་ན། ཨ་ནི་རྒྱ་ནག་མི་མང་གིས་འོ་ན་ཏཱ་ལའི་བླ་མ་ཨ་ནི་རྒྱ་ནག་ལ་ཡོང་མ་ཆོག་ག་རེ་བྱས་པ་རེད་ལབ་པ་ཡིན་ན། འགྲེལ་བཤད་རྒྱག་ཡ་ཁག་པོ་འདུག་ག་ཁ་བྲལ་བ་རེད། ཁ་བྲལ་བ་རེད་ལབ་ན་རྡུང་རྡེག་གཏོང་ཡ་དེ་ལས་སླ་ཡོད་རེད་བ། ས་དེ་འདྲ་ཡིན་དུས་འཛམ་བུ་གླིང་གིས་ད་ང་ཚོས་ཁ་བྲལ་བྱེད་ཀྱི་མེད་པ། རང་བཙན་རྩོད་ཀྱི་མེད་པ་འཛམ་བུ་གླིང་གིས་ཤེས་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་རྒྱ་ནག་གི་དེ་ལས་ཁུངས་ཁག་ཤས་ཀྱིས་ད་དུང་མུ་མཐུད་ནས་ཁ་བྲལ་བ་ཁ་བྲལ་བ་ཟེར་ནས་ཟེར་གྱི་འདུག་བ། དེ་ཁོ་ཚོར་ཕན་གྱི་འདུག་བ། ང་ཚོས་དེ་བས་རང་བཙན་ཟེར་སྐད་བརྒྱབ་པ་ཡིན་ན་ཁོ་ཚོ་དགོས་ཡ་དེ་ཆགས་སོང་། ཞིག་དང་ཁྱེད་རང་ཚོ་ཁ་ཤས་ཤེས་ཀྱི་རེད། སྔས་མ་དུ་བ་ཡིན་དུས་ཙང་ནས་རྒྱ་མི་ཁོ་ཚོ་ཐུག་དུས་ཁ་ཤས་པའི་གདོང་ནག་པོ་བསྟན་མཁན་དེ་འདྲ་ཡོད་པ་ཡ། ཨེ་ནི་གང་ལྟར་ང་ས་ཁུལ་དུ་བ་ཡུ་རོབ་དུ་བ་ཡིན་ནའི་རེད། ཨ་མི་རི་ཀ་དུ་བ་ཡིན་ནའི་རེད། ཨོ་སི་ཀྲི་ལི་ཡ་དུ་བ་ཡིན་ནའི་རེད། གང་ལྟར་རྒྱ་མི་ཅིག་བརྒྱ་ཕྲག་ཁ་ཤས་རྒྱ་མི་20་ཙམ་རེད། ཅིག་40་50་རེད། ངོ་རྒོལ་བྱེད་ག་ཕལ་ཆེར་ཡོང་བསྡད་ཀྱི་ཡོད་རེད། ད་ཅི་ཡང་མེད་པ་རེད་འདུག་བ། ད་ཤུགས་ལྡན་ཚོགས་པ་རྒྱ་མིའི་སྐུ་ཚབ་ལ་བྱས་བྱས་ངོ་རྒོལ་ཏོག་ཏོག་བྱེད་ཀྱི་མ་གཏོགས་གཞན་རྒྱ་མི་ངོ་རྒོལ་བྱེད་ཀྱི་མི་འདུག་བ། ཨེ་ནི་གལ་ཆེ་ཤོས་ཅིག་བོད་ནང་གི་བོད་རིགས་སྤུན་ཟླ་ཤེས་ཡོན་ཅན་ཅིག་རྩོམ་སྒྲིག་པ་དང་ཅིག་ད་ག་ནང་བཞིན་གྱི་སྒྱུ་རྩལ་མཁན་ཅིག་སློབ་དགེ་དེ་འདྲས་མང་པོ་ཞིག་གིས་ཐུག་ཡོད་རེད། བརྒྱ་ཕྲག་ཁ་ཤས་ཐུག་ཡོད་རེད། ཚང་མ་ལོག་གཉིས་ཕན་དབུ་མའི་ལམ་ཟེར་བསྡད་ཡ་དེ་ད་རྒྱུ་མཚན་ལྡན་པ། དེ་རྒྱ་མི་ལ་འགྲེལ་བཤད་རྒྱག་ཡོད་བསྡད་པ། ང་ཚོ་སྐད་ཆ་བཤད་ཡོད་བསྡད་པ་ཅིག་གིས་ཞེ་པོ་ཅིག་ཡག་པོ་འདུག་ཚང་མ་ལོག་རྒྱབ་སྐྱོར་བྱེད་ཀྱི། བོད་ནང་ནས་ཡོང་མཁན་ད་ཤེས་ཡོན་ཅན་མང་པོ་ཞེ་པོ་ཅིག་ཐུག་ཡོད་རེད། སུ་གཅིག་གིས་ད་རང་བཙན་སྒང་ལ་འགྲོ་བར་ཟེར་མཁན་སུ་གཅིག་ཡང་མི་འདུག་ཐོབ་ཐང་ང་ཚོ་ཡོད་རེད། ཁོ་འགྱུར་བ་ཅིག་འགྲོ་བསྡད་ཀྱི་འདུག་བ། ད་དེའི་དེ་ང་ཚོ་བདེན་པའི་སྟོབས་ཤུགས་རེད། ད་བར་དུ་ང་ཚོས་ད་དབུ་མའི་ལམ་གྱི་ཐོག་ནས་ཅིག་ད་ཐབས་ཤེས་ཕྱི་ནང་སུ་ལ་ཡིན་ནའི་སྡུག་པོ་གཡོ་ཟོལ་བྱེད་མ་དགོས་ཐོག་ནས་ང་ཚོ་འབད་རྩོལ་ཐབས་ཤེས་བྱས་པའི་འབྲས་བུ་ཅིག་ཐོན་ཡོང་གི་འདུག་བ། ཅིག་ད་འདུག་སེ་རེད། བོད་འཆམ་མཐུན་བྱས་ནས་ཡག་པོ་ཅིག་བྱུང་པ་ཡིན་ན་རྒྱ་ནག་ནང་གི་ནང་པ་ག་སོགས་རེད་བོད་ཀྱི་ད་ས་ཡ་བྱེ་བ་མང་པོ་ཅིག་ལ་ཡ་ཏན་ཏན་ཕན་ཐོགས་བྱེད་ཐུབ་ཡ་ཅིག་རྒྱ་ནག་ནང་གི་ནང་པ་ཚོས་བོད་ཀྱི་ནང་ཆོས་འདི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་རེད་ཤག་ཟེར་ནས་མང་པོས་ད་ངོས་འཛིན་འདི་བྱེད་ཀྱི་འདུག་བ། ཨེ་ནི་ཚན་རིག་དང་མཐུན་པ་རེད་ཤག་ཟེར་ནས་མང་པོས་བཤད་ཀྱི་འདུག་བ་རྒྱ་ནག་ནང་ལ། ས་དེ་འདྲ་ཡིན་དུས་དེ་ང་ཚོའི་མཐུན་པའི་རྐྱེན་ཅིག་རེད། ད་དེ་འདྲའི་ཅིག་ཐོག་ནས་ང་ཚོས་དེ་རང་བཙན་ཟེར་ལབ་པ་ཡིན་ན་ཡང་ཁོ་ཚོ་ཆོས་ཕྱོགས་ཐོག་ནས་བོད་པ་ལ་དགའ་མོས་ཤུགས་ཆེན་པོ་ཡོད་པ་ཡིན་ནའི་ཡང་ཆབ་སྲིད་ཀྱི་ཐོག་ནས་འགལ་རྐྱེན་འཕྲད་ཡ་ཅིག་ཡོང་གི་རེད་བ། ད་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་རང་བཙན་རྩོད་ཀྱི་མེད་ཁ་བྲལ་བྱེད་ཀྱི་མེད་ཟེར་ལབ་དུས་ཁོ་ཚོ་སྡུག་བདེ་པོ་ཞེ་པོ་ཅིག་སླེབས་ཀྱི་འདུག་བ། ཤེས་སོང་བ། ཤེས་སོང་། དེ་འདྲ་ཡིན་དུས་ཙང་ནས་ད་དབུ་མའི་ལམ་དང་པོ་ད་ཅིག་གི་ཁ་སོ་གསར་གཏོད་རེད་ཟེར་བ་རེད། ཅིག་བྱེད་མཁན་འདི་ད་ངས་བྱས་པ་རེད། བྱས་ཙང་ཀ་ང་ཚོ་བོད་པའི་དཔེ་ལ་ཡོད་པ་ནང་བཞིན་གཏམ་མགོ་ལན་མཇུག་ངས་སྐྱེལ་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་བོད་མི་གི་དཀའ་རྙོག་སེལ་ཡ་དང་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་གནད་འགག་ཆེ་ཤོས་ཤིག་གཟིགས་གནང་གི་འདུག་དེའི་ཐོག་ལ་ནི་རྒྱ་རིགས་དེ་འདྲ་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་དུས་སྒང་ལ་ཡིན་ན་ཁ་ཤས་ཀྱིས་རྦད་དེ་མིག་ནས་མིག་ཆུ་བཏང་སྟེ་རྒྱལ་བ་རིན་པོ་ཆེ་དེ་འདྲ་ཞུ་གི་ཡོད་པ་འདྲ། ད་རྒྱལ་བ་རིན་པོ་ཆེ་སུ་འདྲ་ཅིག་གིས་རྒྱ་ནག་ལ་ཕེབས་ཐུབ་པ་ཡིན་ན་ཕེབས་དགོས་ཀྱི་འདུག་རྒྱ་རིགས་སྤྱི་ཚོགས་ལ་ཡིན་ན་ཡང་ཐུགས་ཕན་ཞེ་པོ་ཅིག་གསོས་པ་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་ནས་ནི་ཅིག་གི་དགོངས་བཞེད་དེ་གོ་སྐབས་བཟང་པོ་ཅིག་བྱུང་བ་ཡིན་ན་རྒྱ་ནག་སྤྱི་ཚོགས་དང་ལྷག་དོན་དུ་རྒྱ་ནག་གི་མི་རབས་གཞོན་པ་དེ་ཚོ་ལ་ཡ་རབས་སྤྱོད་བཟང་དང་ཆོས་ཕྱོགས་ཀྱི་ཐོག་ནས་ནི་ཞབས་འདེགས་ཆེན་པོ་ཞིག་སྒྲུབ་ཐུབ་ན་སྒྲུབ་ཡག་གི་ཐུགས་འདོད་དེ་འདུག་བྱས་ཙང་ངས་རྫོབ་རྫོབ་དེ་འདྲ་བཤད་ཀྱི་ཡོད། ཆབ་སྲིད་ཀྱི་ཐོག་ནས་རྒྱ་མིས་བོད་དབང་བསྒྱུར་རེད། ང་ཚོ་ཆོས་ཕྱོགས་ཐོག་ནས་ང་ཚོ་བོད་པས་རྒྱ་ནག་ཕར་དབང་བསྒྱུར་ཐུབ་ཀྱི་རེད་ཟེར་ནས་ངས་དེ་འདྲ་བཤད་བསྡད་ཀྱི་ཡོད། བྱས་ཙང་ཀ་ཅིག་ག་ད་བར་དུ་ང་ཚོ་བཙན་བྱོལ་ལ་ཆགས་ནས་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་ཅིག་ཡོང་བསྡད་ཡ་འདི་བོད་ཀྱི་ཆོས་དང་རིག་གཞུང་ཐོག་ནས་བྱུང་བ་རེད་བ། ས་འདི་ང་ཚོ་བོད་པའི་གཅེས་ནོར་ཆགས་བསྡད་ཡོད་རེད། འདི་བདག་པོ་རྒྱག་འདི་དཔེ་གལ་ཆེན་པོ་རེད་ཤག་ཡ་ཡ། ཨེ་ནི། ད་གྲོས་མོལ་གྱི་གནས་སྟངས་འདིའི་ཐོག་ལ་ང་རང་ཚོ་མི་མང་ནང་ལོགས་ལ་ཡིན་པ་ཡིན་ནའི་ད་ད་ལྟ་བར་དུ་གྲོས་མོལ་གནང་ནས་གྲུབ་འབྲས་ཐོན་མ་སོང་ཟེར་བྱས་ནས་གསུང་མཁན་ཡོད་རེད། ཁ་ཅིག་གིས་ང་ཚོ་རང་བཙན་གྱི་གནས་བབ་བློས་བཏང་བ་རེད་ཟེར་མཁན་དང་། ད་དེ་འདྲས་ཡོང་བསྡད་པའི་གི་དུས་ཚོད་ཅིག་ལ་ཕྱོགས་གཞན་ཅིག་ནས་རྒྱ་ནག་ཕྱོགས་ནས་ང་ཚོས་ཕར་བཏོན་བཞག་རྒྱུ་གི་དགོས་འདུན་དང་དེ་ཚོའི་ཐོག་ལ་ཡ་འོ་ར་བྱེད་ཀྱི་ཡོད་མ་རེད་བ། ད་དེ་འདྲས་ཅིག་གི་གནས་བབ་ལ་ཡ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཅིག་ཆོད་སེམས་ག་ཚོད་ཅིག་ཡོང་གི་འདུག་ང་རང་ཚོའི་གི་འཐབ་རྩོད་དེ་ཅིག་དེ་ཡང་འགོ་ནས་མཐུད་ཐུབ་ཡ་དང་འབྲེལ་བ་ཅིག་བྱུང་ཐུབ་ཡ་ལ། ང་རང་སྒེར་གྱི་དངོས་གནས་ཅིག་གི་ད་ལྟའི་གི་གནས་སྟངས་བྱས་པ་ཡིན་ན་སྔོན་མ་ལས་ང་ཅིག་གི་རེ་བ་ཆེ་བ་ཡོད། སྔོན་མ་ལས་རེ་བ་ཆེ་བ་ཡོད་ཟེར་རྒྱུ་མཚན་ཞུ་དགོས་ཡིན་ན། ད་ལྟ་འདུག་སེ་བྱས་ཏེ་བཀའ་མོལ་གནང་མཁན་དེ་ཚོ་གིས་གནས་ཚུལ་ཆ་ཚང་དེ་གཟིགས་ཀྱི་མི་འདུག་བསམ་གྱི་འདུག་གནས་ཚུལ་ཆ་ཚང་དེ་ག་རེ་རེད་ཟེར་ན། འཛམ་བུ་གླིང་ནང་ལ་ཁོ་རང་ཚོ་གི་སྲིད་བྱུས་དེ་ལག་ལེན་བསྟར་ཡ་ལ་སྡིག་པ་མིག་བཙུམ་བྱས་ཏེ་ཐེ་ཚོམ་ཁྱོན་ནས་མེད་མཁན་གྱི་གཞུང་དེ་འདྲ་ཅིག་གིས་ལོ་70་རིང་ག་ལ་བོད་ཀྱི་གནད་དོན་ཟེར་དེ་རྩ་བ་ཉིད་ནས་གོ་ཡ་མེད་པ་མཐོང་ཡ་མེད་པ་བཟོ་མཁན་གྱི་གཞུང་ཅིག་ལོ་70་རིང་ག་ཐབས་ཤེས་བྱེད་ཀྱི་ཡོད་རེད། བོད་ཀྱི་གནད་དོན་དེ་དེང་སང་ག་རེ་ཆགས་ག་འདྲ་ཆགས་འདུག་དེ་ གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་བོད་ནང་ཡོད་པའི་བོད་མི་ཚོ་གི་སེམས་ཤུགས་དང་། ང་རང་ཚོ་བཙན་བྱོལ་ཡོད་མི་ཚོ་གི་ནས་གང་ཐུབ་ཅི་ཐུབ་ཅིག་གི་བོད་པའི་གི་རྩ་དོན་དེ་བློས་མ་བཏང་པ་བྱས་དེ་ག་ལ་མཉམ་ཞུགས་བྱས་ཏེ་དཀའ་ལས་བརྒྱབ་སྟེ་གི་འབྲས་བུ་དེ་རེད་བ། ང་རང་ཚོ་དཔལ་འབྱོར་གྱི་ནུས་པ་དེ་ཡོད་མ་རེད། དམག་མི་གི་ནུས་པ་ནི་ཡོད་མ་རེད། མི་འབོར་གྱི་ནུས་པ་དེ་ཡོད་མ་རེད། ང་རང་ཚོའི་ནུས་པ་གཙོ་བོ་དེ་བདེན་པའི་གི་ནི་ནུས་པ་དེ་རེད་བ། ཨ་ནི་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ་བོད་པའི་གི་རྩ་དོན་དེ་བློས་མ་བཏང་པ་ཅིག་བསྡད་ཐུབ་པ་དེ། དེ་ནས་ག་རེ་གསལ་པོ་བསྟན་གྱི་ཡོད་རེད་ཟེར་ན། བོད་ཀྱི་གནད་དོན་དེ་ལ་ནུས་པ་ག་ཚོད་ཡོད་པ་དེ་ནས་ཐོན་གྱི་འདུག་བ། དེ་ནས་ནི་ཅིག་ང་སྔར་ལས་སེམས་ཤུགས་ཆེ་བ་ཡོད་ཟེར་ལབ་དགོས་རྒྱུ་མཚན་དེ། རྒྱལ་སྤྱིའི་ནང་ལ་བལྟས་པ་ཡིན་ན། ལོ་10་གི་སྔོན་དང་ད་ལྟའི་གི་གནད་དོན་བྱས་ན་རྒྱ་ནག་སྐོར་ལ་ད་འཛམ་བུ་གླིང་གི་མཐོང་ཚུལ་དང་ལྟ་ཕྱོགས་དང་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་བཞག་ཡོད་རེད། རྒྱལ་ཁབ་མང་པོ་ཅིག་གིས་བོད་མི་ཚོ་ལ་སྡུག་པོ་བཏང་གི་ཡོད་པ། ཡུ་གུར་དེ་ཚོ་ལ་སྡུག་པོ་བཏང་གི་ཡོད་པ། ཧོང་ཀོང་དེ་ཚོ་ལ་དམངས་གཙོ་དང་ཨ་ནི་འགྲོ་བ་མི་གི་ཐོབ་ཐང་མེད་པ་བཟོ་གི་ཡོད་པ་མ་ཚད། ཁོ་རང་ཚོ་གི་རང་དབང་དང་ཁོ་རང་ཚོ་གི་དམངས་གཙོ་ལ་ཉེན་ཁ་ཆེན་པོ་ཅིག་ཡིན་པ་དེ་ངོས་འཛིན་བྱེད་བཞིན་པ་རེད་མེད། ངོས་འཛིན་ད་ལྟའི་ཤུགས་ཆེ་རུ་འགྲོ་གི་རེད་བསམ་གྱི་འདུག་ཨ་ནི་རྒྱ་ནག་ནང་ལ་ང་ཚོས་ཀྱི་དོ་སྣང་བྱས་ཏེ་བལྟས་པ་ཡིན་ན། སྟོབས་ཤུགས་ཆེ་མདོག་ཁ་པོ་ཅིག་དང་ཚགས་ཚུད་མདོག་ཁ་པོ་ཅིག་དང་ནུས་པ་ཆེ་མདོག་ཁ་པོ་ཅིག་གི་རྣམ་འགྱུར་བསྟན་ཡ་ལ་ཁོང་ཚོ་མཆོག་ཏུ་གྱུར་བ་རེད། ཡིན་ན་ཡང་དོ་སྣང་ཞིབ་ཚགས་པོ་ཅིག་བྱས་པ་ཡིན་ན་རྒྱ་ནག་ནང་ལ་དཀའ་ངལ་ཞེ་པོ་ཅིག་ཡོད་རེད། རྙོག་དྲ་ཞེ་པོ་ཅིག་ཡོད་རེད། གང་ལྟར་ངས་མདོར་བསྡུས་ཏེ་ཞུ་ཡ་དེ་ག་རེ་རེད་ཟེར་ན། རྒྱ་ནག་དེ་ཕྱི་ལ་རྣམ་འགྱུར་བསྟན་པ་ནང་བཞིན་ཅིག་གི་རྩ་བ་ཉིད་ནས་ནི་ཁོ་རང་ཚོ་རྒྱ་ནག་གཞུང་དེ་བརྟན་པོ་དེ་ག་ཚོད་ཆོད་ནས་ཡོད་མ་རེད། ཨ་ནི་དེའི་ཐོག་ནས་ནི་བོད་ནང་ལ་བོད་མི་ཚོ་གིས་ད་2008་ལོ་ང་ཚོ་གསལ་པོ་མཐོང་སོང་བ། བོད་མི་རབས་གསར་པ་དེ་གི་ཡང་སེམས་ཤུགས་ག་ཚོད་ཡོད་པ་དེ་ཚོ་གསལ་པོ་རེད། ད་ད་ལྟ་གནས་སྐབས་རིང་གི་ལ་དམ་དྲག་ཆེ་ཐག་ཆོད་དེ་འགུལ་སྐྱོད་རྒྱག་ས་མེད་ཙང་ངས་མཚམས་མཚམས་ཕྱི་རྒྱལ་མི་དེ་འདྲ་ལ་འགྲེལ་བཤད་འདི་རྒྱབ་གི་ཡོད། ད་བོད་ཀྱི་གནས་སྟངས་དེ་གཅིག་གི་ང་ཚོ་ཡིན་ན་ཡང་རླུང་འཚུབ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་དུས་སྐབས་ལ་མི་ཚང་མ་ཏོག་ཙམ་འཇམ་མོ་དེ་ག་བུ་དེ་བསྡད་ཀྱི་རེད་བ། ཨ་ནི་རླུང་འཚུབ་དེ་འདུག་ཡལ་བ་དང་ཡང་མགོ་ཡར་བཀྱག་བཀྱག་བྱས་ཏེ་ཕྱི་ལ་ཐོན་གྱི་རེད་བ། དེ་གི་དུས་ཚོད་སུ་འདྲ་ཞིག་རེད་ངས་ལབ་ཀྱི་ཡོད། དེ་འདྲ་ཡིན་ཙང་ཁྱོད་རང་ཚོ་དགུང་ལོ་གཞོན་གཞོན་ཞེ་དྲག་རེད་འདུག་བ། ད་ང་ལོ་70་ཐམ་པ་སླེབས་ཀྱི་ཡོད་རེད། ངའི་མི་ཚེ་ནང་ལ་ད་དེ་འདྲའི་གི་འགྱུར་བ་ཅིག་དེ་ཡོང་སྲིད་ཀྱི་མ་རེད། བསམ་བློའི་ནང་ལ་མ་ཤར་བ་དེ་འདྲ་འགྱུར་བ་མང་པོ་ཞེ་པོ་ཅིག་བྱུང་སོང་། ད་ལྟ་ནད་ཡམས་དེ་ལོ་གཉིས་གསུམ་སྔོན་ལ་སུས་ཀྱིས་བསམ་གྱི་རེད། འཛམ་བུ་གླིང་ནང་ལ་ནད་ཡམས་འདི་འདྲ་ཅིག་ཡོང་དུས་འགྱུར་བ་དེ་ག་ཚོད་བཏང་གི་རེད་ཟེར་སུ་གང་ཅིག་བསམ་ཡོད་ར། ཨུ་རུ་སུ་འབུ་བླུག་ཡ་དེ་ཡང་སུ་གང་ཅིག་གིས་བསམ་གྱི་ཡོད་མ་རེད་པ། ད་དེ་དང་དེ་འདྲ་བ་གི་གནས་ཚུལ་ངའི་མི་ཚེ་ནང་ལ་ང་ཚོའི་བསམ་བློའི་ནང་ལ་མ་ཤར་བ་དང་མ་འཁོར་བའི་གི་འགྱུར་བ་ཆེན་པོ་ཞེ་པོ་ཅིག་དེ་འདྲ་ཕྱིན་སོང་། བོད་དང་རྒྱ་ནག་ནང་ལ་ཡང་འགྱུར་བ་ཆེན་པོ་དེ་འདྲ་ཡོང་གི་མ་རེད་ཟེར་ཏེ་ང་ཚོས་ག་འདྲ་སེ་ཐག་གཅོད་ཐུབ་ཀྱི་རེད། དེ་ཚོ་མེད། སེམས་ཤུགས་རྩ་བ་ཉིད་ནས་མེད་མཁན། ཤ་ཞེན་རྩ་བ་ཉིད་ནས་མེད་མཁན་དེ་འདྲའི་གི་སྐད་ཆ་བཤད་པ་ཞིག་རེད་པ་ཚེ། དེ་ཚོའི་སྐད་ཆ་དེ་ཚོ་ལོ། མི་མང་པོ་ཅིག་ངས་བཤད་ཡ་དེ་ལོ་གཞི་རྩ་མེད་པ་བཟོ་འདྲ་བྱས་ཏེ་དངོས་ཡོད་ཀྱི་གནས་ཚུལ་དེ་མ་མཐུན་པ་ཟེར་ཅིག་གི་མཐོང་གི་ཡོད་ཀྱི་རེད། ངས་རེ་བ་ཆེན་པོ་ཡོད་རེད་ཟེར་ལབ་དུས་སྐབས་ལ་ཁོ་རང་ཚོ་གི་རེ་བ་རྩ་བ་ཉིད་ནས་ཡོད་མ་རེད་ཟེར་སྐབས་ལ་ཁོ་རང་ཚོ་དེ་བཤད་ཡ་དེ་གཞི་རྩ་མེད་པ་རེད། ད་དབྱིན་ཇི་ཚིག་བེད་སྤྱོད་དེ་purely pessimistic། པད་མགོ་བཏགས་ཞུས་ཚར་བའི་གི་སྐད་ཆ་རེད་བ། དེ་ཚོ་མགོ་བཏགས་ཞུས་ཚར་བ། སེམས་ནང་ནས་མགོ་བཏགས་ཞུས་ཚར་བ་རེད། ང་ཚོའི་གི་བོད་ཀྱི་གནད་དོན་ཟེར་ཡ་དེ་བོད་མི་རང་གི་སེམས་ནང་ལ་བློས་མ་བཏང་བ་ཡིན་ན་རྟག་པར་རེ་ཞིག་གནས་བསྡད་ཀྱི་རེད། རྒྱ་མི་གིས་བོད་ཀྱི་གནད་དོན་ཟེར་ཡ་དེ་མེད་པ་བཟོ་ཐུབ་ཀྱི་མ་རེད། རྒྱལ་སྤྱིའི་གི་རྒྱབ་སྐྱོར་ཡོད་དང་མེད་ཀྱི་རྐྱེན་གྱིས་བོད་ཀྱི་གནད་དོན་དེ་མེད་པ་བཟོ་ཐུབ་པ། སུས་གིས་བཟོ་ཐུབ་ཀྱི་རེད་ཟེར། བོད་པ་རང་གིས་བོད་ཀྱི་རྩ་དོན་བློས་བཏང་པ་ཡིན་ན་དེ་ནས་བཟུང་སྟེ་བོད་ཀྱི་གནད་དོན་དེ་མེད་པ་ཆགས་པ་རེད། དེ་འདྲ་ཡིན་ཙང་རྒྱ་ནག་གི་གནས་སྟངས་ལ་བལྟས་པ་ཡིན་ན་རེད། རྒྱལ་སྤྱིའི་གནས་སྟངས་ལ་བལྟས་པ་ཡིན་ན་རེད། བོད་ཀྱི་གནས་སྟངས་ལ་བལྟས་པ་ཡིན་ན་རེད། དངོས་གནས་སྔར་ལས་ལྷག་པ་ཅིག་ང་ཚོས་རེ་བ་རྒྱབ་དགོས་ཡ་དང་སེམས་ཤུགས་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དངོས་གནས་ང་རང་ཚོ་བློ་སྒྲིམ་སྟེ་ཤུགས་སྒྲིམ་ཐུབ་པ་ཡིན་ན། ང་ཚོའི་མི་རབས་ཀྱིས་བོད་ཀྱི་དཀའ་རྙོག་སངས་ཐུབ་ཀྱི་རེད་ཟེར་ཏེ་རེ་བ་ཆེན་པོ་ཡོད་རེད་ད། རེ་བ་ཆེན་པོ་ཡོད་རེད། དེ་འདྲ་ཡིན་ཙང་དབུས་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཡིན་ནའི་རེད། ཨ་ནི་སྐྱིད་སྡུག་ཁག་ཡིན་པ་ཡིན་ནའི་རེད། བོད་ཀྱི་བདེན་པའི་འཐབ་རྩོད་དེ་གཙོ་བོ་ཟིན་པ་ཡིན་ན་ཨ་ནི་ང་ཚོའི་གི་ལས་དོན་དེ་འགྲུབ་ཐུབ་ཀྱི་རེད་བསམ་གྱི་འདུག་ད་ང་རང་ཚོའི་གི་གོ་གནས་ཀྱི་ཐོབ་ཐང་བྱས། དབང་ཆ་གི་ཐོབ་ཐང་བྱས། ཨ་ནི་དེ་འདྲའི་སྒང་ལ་མགོ་འཁོར་ཏེ་བསྡད་པ་ཡིན་ན། ཨ་ནི་ནང་གི་མ་མཐུན་པ་དང་ནང་གི་ཏོག་ཙམ་ཅིག་གི་འགལ་ཟླ་ཡོད་པ་དེ་ཚོ་ཆེན་པོ་ཆགས། དམིགས་ཡུལ་ཆེ་བ་དེ་ཡལ་ཕྱིན། ང་རང་ཚོ་བཙན་བྱོལ་ལ་བསྡད་དགོས་ཡ་དང་བཙན་བྱོལ་སྒྲིག་འཛུགས་བཙུགས་ཡ་ཡོད་པ་ཅིག་གི་རྒྱུ་མཚན་གཙོ་བོ་དེ་བོད་པའི་གི་བདེན་པའི་འཐབ་རྩོད་བྱེད་ཡ་དོན་དུ་བཙུགས་བཞག་པ་ཞིག་རེད་བ། དེ་ཡིན་ཙང་གཞུང་གི་ལས་ཀ་བྱེད་སྟངས་ཡིན་ན་རེད། སྤྱི་ཚོགས་ཀྱི་ལས་ཀ་བྱེད་སྟངས་ཡིན་ན་རེད། འཐབ་རྩོད་དེ་ཨང་ཀི་དང་པོ་ལ་བཞག་ཡ་དེ་ངས་གལ་ཆེན་པོ་ཞེ་པོ་ཞིག་རེད་བསམ། རིན་པོ་ཆེ། གང་ལྟར་ང་ཚོའི་ངོས་ནས་ད་ཅིག་གི་སོ་སོས་མ་འཇོན་པ་དང་མ་ཤེས་པ་དེ་འདྲ་བྱུང་ན་མ་གཏོགས་ཅིག་གི་ད་ཧུར་ཐག་འབད་ཐག་བྱེད་ཡ་གི་དམ་བཅའ་བརྟན་པོ་ཡིན་ཟེར་ནས་སྐུ་མདུན་བོད་རྒྱ་གི་དཀའ་རྙོག་སེལ་ཡ་སྐོར་ལ་ཡིན་ནའི་རེད། གནད་དོན་གཞན་པ་སྐོར་ལ་ཡིན་ནའི་རྒྱལ་བ་རིན་པོ་ཆེའི་དགོངས་པ་རང་ལ་གཞི་བཞག་བྱས། ང་ཚོ་ལས་དོན་སྒྲུབ་ཡ་གི་དམ་བཅའ་བརྟན་པོ་ཡིན་ཟེར་ནས་འདི་སྙན་སེང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཨ། བཀྲ་ཤིས་བདེ་ལེགས། ལགས་ལགས། ཐུགས་རྗེ་ཆེ། ལགས་ལགས། བཀའ་དྲིན་ཆེ། བཀའ་དྲིན་ཆེ། ལྷན་རྒྱས་ཚང་མ་ལོ་ལ་ཡ་གཉིས་ཕན་དབུ་མའི་ལམ་གྱི་བརྙན་ཐུང་འདི་གསན་གཟིགས་གནང་བ་ལ་ཡ་ཐུགས་རྗེ་ཆེ་ཅེས་ནས་ཞུ་ཡས་དང་། ལན་གཅིག་གསན་རོགས་གནང་གི་ལེ་ཚན་རྗེས་མའི་ནང་བོད་མིའི་སྒྱུ་རྩལ་བ་དང་གློག་བརྙན་བཟོ་སྐྲུན་དང་འཁྲབ་སྟོན་པ་གཞན་ཕན་ཁྱིམ་གསར་ལགས་ཉེ་ཆར་དཔལ་ལྡན་སྲིད་སྐྱོང་དང་བཀའ་བློན་རྣམ་པས་གཙོས་གཞུང་ཞབས་ཡོངས་ལ་ཁོང་གི་བོ་ལི་ཝུཌ་ཀྱི་གློག་བརྙན་Broken Wing གཟིགས་འབུལ་ཞུས་ཡོད་པ་དང་སྦྲགས། སྐབས་དེར་བཙན་བྱོལ་བོད་མིའི་གསར་འགྱུར་བརྒྱུད་ལམ་ཁག་གིས་ཁོང་ལ་བཅར་འདྲི་ཞུས་པའི་བརྙན་ཐུང་ཁག་གུས་པས་ཕྱོགས་སྒྲིག་ཞུས་པའི་འགོ་བརྗོད་དུ། སྤྱི་ཚོགས་ཡར་རྒྱས་དགོས་ན་ར་ལུག་གི་ལྟ་བ་དོར་ནས་དྲན་རྒྱུ་དགོས་པའི་མི་ལ་བདག་གཅེས་དགོས་ཞེས་པའི་བརྙན་ཐུང་དེ་ངེས་པར་དུ་གསན་གཟིགས་ཡོང་བ་ཞུ།